ད་རྩ་བའི་ཡི་གེ་མ་བཅོས་ནས་དེ་ནས་ག་ཚོད་ག་ཚོད་ཅིག་འདུག་དེ་ཡང་ནོ། ཁོ་རང་ལ་མིག་གི་ཁོང་ཁྲོ་ལ་ཡ་ཆེ་ཡ་དང་། ཤེས་རབ། ད་ང་ཚོ་ཆོས་ཀྱི་ཕུང་པོ་84000་ཟེར་ལ། ད་ཆོས་ཀྱི་ཕུང་པོ་84000་ནང་ནས་ད་ཆེས་ཕུལ་དུ་རྨད་དུ་བྱུང་བ་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡིན་ཟེར་ལ། དེ་གི་དངོས་བསྟན་གྱི་ཆ་སྟོང་ཉིད་ཀྱི་རིམ་པ་དེ་དང་སྦས་དོན་གྱི་ཆ་ངེས་དོན་གྱི་རིམ་པ་ཟེར་མིང་གི་ཐ་སྙད་ཞིག་ཡོངས་སུ་གྲགས་ཏེ་ཡོད་དེ་རེད་བ། དངོས་བསྟན་གྱི་ཆ་སྟོང་ཉིད་ཀྱི་རིམ་པ་དེ་མར་འགྲེལ་བའི་བླ་མ་གྱུར་པ་དེ་ཀྱང་ཟབ་མོ་ལྟ་བརྒྱུད་ཟེར་འདུག་སྦས་དོན་གྱི་ཆ་ངེས་དོན་གྱི་རིམ་པ་དེ་ཀྱང་མར་འགྲེལ་དགོས་དེ་ཀྱང་རྒྱ་ཆེན་བཤད་ཀྱི་བླ་མ་ཟེར། ད་སྟོན་པ་བཅོམ་ལྡན་འདས་ཁོ་རང་གི་སྐུ་དངོས་ཀྱི་མདུན་ལས་ཨ་ནི་དངོས་བསྟན་ཟབ་མོའི་ལམ་གྱི་རིམ་པ་དེ་མར་གསན་ནས་དེ་རྗེ་བཙུན་འཇམ་དབྱངས། རེད་བ། དེ་ནས་མར་ད་རྒྱལ་བ་མྱ་ངན་ལས་འདས་ནས་ལོ་400་ལོན་པ་ན་ཐོགས་མེད་འཇིག་རྟེན་ཁམས་སུ་གཤེགས་ཚར། ཀླུ་སྒྲུབ་འཇིག་རྟེན་ཁམས་སུ་གཤེགས་བྱས། དེ་དེའི་བར་དུ་འཇམ་དབྱངས་ཀྱི་དེ་ནས་ག་རེ་ཟེར་ག་བསྟན་པའི་གི་དཀྱིལ་ནས་སྟོང་ཉིད་ཀྱི་ཉམས་ལེན་གྱི་རིམ་པ་དེ་བསྟན་པའི་གི་ཞལ་ལ་དངོས་སུ་འཇམ་དབྱངས་གསན་རེད་བ། དེའི་བར་དུ་ད་འཇམ་དབྱངས་ཀྱི་མཛད་དེ་ད་མ་མི་ཡི་བཟོ་ན་དེ་ཡང་ས་དེ་ལས་ཀ་ལོ་400་ལས་ཚར་གཞི་ནས་ཀ་ཐོགས་མེད་ལ་འཇམ་དབྱངས་ཀྱི་ཆོས་དང་གསུངས་འདུག་ལོ་བཅུ་ལ་ཟེར་གི་རེད། ད་སྤྱིར་བཏང་དེ་ཏོག་ཙམ་རྙོག་དྲ་དང་ཡེ་ཤེས་ལ་ཀྱི་ལོ་རྒྱུས་མང་བ་དེ་ཀྱང་ང་ཚོ་ལོ་རྒྱུས་ཤེས་ར་ཤེས་མ་རེད་མ། ད་སྟོན་པ་མྱ་ངན་ལས་འདས་ནས་ལོ་400་བར་ལ་གཞི་ནས་ཀླུ་སྒྲུབ་འཇིག་རྟེན་ཁམས་ལ་གཤེགས་ནས་ཀླུ་སྒྲུབ་ཤེར་ཕྱིན་དངོས་བསྟན་སྟོང་ཉིད་རིམ་པ་དེ་གཏན་ལ་ཕབ་ཡིན་ནོ། དེའི་བར་དུ་ང་ཚོ་ཀྱི་ལོ་རྒྱུས་བརྒྱུད་རིམ་ཟེར་ནས་འཇིག་རྟེན་མི་གི་ནང་གཅིག་ནས་གཅིག་ཇི་ལྟར་ཤེས་བཞིན་མ་རེད། དེ་ཤེས་ཀྱི་མེད་ཡིན་ཙང་ད་དེའི་བར་དུ་འཇམ་དབྱངས་ལས་མར་ཇི་ལྟར་ཤེས་ཁུལ་ཡོད་རེད་བ། ད་རྒྱལ་བ་མྱ་ངན་ལས་འདས་ནས་ལོ་900་ལ་ཚར་རེ་གཞི་ནས་ཐོགས་མེད་འཇིག་རྟེན་ཁམས་ལ་གཤེགས་ནས། ནས་ཐོགས་མེད་ཀྱི་རྒྱ་ཆེན་ལམ་གྱི་རིམ་པ་དེ་མར་གསལ་སྟོན་གནང་ཡོད་རེད། དེའི་བར་དུ་དེ་ནས་རྗེ་བཙུན་བྱམས་མགོན་གྱིས་ཇི་ལྟར་ཤེས་གི། ད་ལོ་རྒྱུས་མང་བ་དེ་ཇི་ཡང་སེམས་མ་ཐུབ་ཀྱི་ཡོད་ས་རེད། ཐོགས་མེད་དེ་ཡར་ལྷ་ཡུལ་འགྲོ་ནས་མར་གདན་འདྲེན་ཞུ་སྟངས་ཤིག་དང་ཀླུ་སྒྲུབ་ཀླུ་ཡུལ་འགྲོ་ནས་ཨ་ནི་མི་ཡུལ་ལ་ཡར་གདན་འདྲེན་ཞུ་སྟངས་ཤིག་ཡོད། དེ་ཁོ་ཚོ་ལོ་རྒྱུས་མང་བ་དེ་ཅིག་གི་ཡིད་མ་ཆེས་པའི་བསམ་པ་ཞིག་ཅིག་རྟོག་བཟོ་གི་ནང་ན་འགའ་ཞིག་སྣང་བ་ཤར་ཡོད་ས། ད་ལྟའི་ཅིག་ཞིབ་ལྟ་ཅིག་ཞིབ་བཟོ་ཞིག་ཡོད་ས་རེད། ངས་ཁྱེད་རང་བཤད་གི་ཡོད་ཚོ་ད་ནམ་རྒྱུན་ང་ཚོ་ཀླུ་སྒྲུབ་དེ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་དང་ཐོགས་མེད་དེ་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་རེད་ཟེར་ནས་ད་ཀླུ་སྒྲུབ་དང་ཐོགས་མེད་གཉིས་ཤིང་རྟའི་སྲོལ་འབྱེད་ཟེར་ད་ཡོངས་སུ་གྲགས་བསྡད་རེད། ཀླུ་སྒྲུབ་ཐོགས་མེད་གཉིས་ཤིང་རྟའི་སྲོལ་འབྱེད་རེད་ཟེར་དེ་རེད་དེ། ཀླུ་སྒྲུབ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་དང་། ཐོགས་མེད་དེ་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཡིན་ཟེར་དེ་ཡོད་དེ། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་ནང་གི་ས་ཁ་ཞིག་ཐོན་ར། ང་ཚོ་གི་དེ་འདྲའི་ས་ནས་ཡོངས་སུ་གྲགས་ཏེ་ཡོད་ན་རེད་འགའ་ཕྱི་རྒྱལ་གཞན་པའི་ནང་ལ་དེ་ག་འདྲའི་གྲགས་པ་ཡིན་ངས་ཧ་མ་གོ་ད་ཡང་ས་ཆ་ཉིན་མོ་བཀའ་དྲིན་རེད། ང་རང་ཏོག་ཙམ་བསམ་བློ་ཞིག་བཏང་པ་ཡིན་ན། ཀླུ་སྒྲུབ་དེ་ཟབ་མོ་གི་མདོ་ཡི་དངོས་བསྟན་ཟབ་མོ་སྟོང་ཉིད་ཀྱི་རིམ་པ་དེ་འཇིག་རྟེན་ཁམས་དཔེ་མི་སྲིད་ཀྱི་ས་དེ་དུ་དར་ཁྱབ་ཞིག་གནང་རྒྱུ་རེད། ཀླུ་སྒྲུབ་དེ་ཤིང་རྟའི་སྲོལ་འབྱེད་བཞག་གི་སར་སོང་སོང་ན་ཡིན་དོ། ལྟ་བའི་ཆ་ནས་ཤེས། བཅོམ་ལྡན་འདས་ཀྱི་མདོ་ཡི་གི་ལྟ་བའི་ཆ་དེ་ཀླུ་སྒྲུབ་འཛམ་བུ་གླིང་དུ་ཕུལ་ཞིག་ཅིག་ས་དེ་བཟོ་ཤེས་ཡ་ས་ཀླུ་སྒྲུབ་དེ་དེའི་ཆ་ནས་ཤིང་རྟའི་སྲོལ་འབྱེད། ཐོགས་མེད་དེ། འཇིག་རྟེན་མི་ཡུལ་འདི་ག་རེ་ཡོད། རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཞི་བའི་ས་དེ་བཟོ་རོགས། སྙིང་རྗེ་དང་བྱང་ཆུབ་སེམས་དང་ཕར་ཕྱིན་དྲུག་ལ་སོགས་པའི་ས་ལམ་གྱི་རིམ་པ་ཡང་ན་བྱ་ཐབས་དེ་ཐོགས་མེད་ཀྱི་ཞི་བའི་དར་ཁྱབ་བཏང་། ཐོགས་མེད་དེ་ཤིང་རྟའི་སྲོལ་འབྱེད་ཡིན་ཟེར་གི་ས་སོང་ལ་ན་ཞིག་འདུག་ཐོགས་གསུམ་གཏོང་ཡིན་ནོ། ཀླུ་སྒྲུབ་དེ་མདོ་ཡི་དངོས་བསྟན་གྱི་ཟབ་མོ་ལྟ་བའི་ཆ་དེ་འཇིག་རྟེན་གང་དུ་པའི་དང་པོ་ན་ཞིག་པའི་དར་ཁྱབ་བཏང་ཡིན། ཐོག་མར་བཤད་མཁན་རྩ་ཡི་ཤིང་རྟའི་སྲོལ་འབྱེད་ཟེར་གི་མི་འདུག་ཡོངས་གྲགས་ཀྱི་ཅིག་དར་ཁྱབ་བཏང་ངེས་དེ་ལ་ནི་ག་ཤིང་རྟའི་སྲོལ་འབྱེད་ཟེར་གི་འདུག་ཐོག་མར་དེ་དེ་སྔོན་ལ་ཀླུ་སྒྲུབ་དགེ་བའི་བཤེས་གཉེན་དྲིན་ཅན་ས་ར་ཧ་ལ་སོགས་པ་དེ་ནང་མང་པོ་ཡོད། ཀླུ་སྒྲུབ་ཁོ་རང་གི་ནང་ལ་ཟེར་དེ་ལ་མ་དེ་ཡོད་ར། ཁོང་ཚོས་འཇིག་རྟེན་ཀུན་ཏུ་དར་སྤེལ་ཆེར་བཏང་དེ་ཡོད་མ་རེད། དཔེ་ཆ་བཞག་ན་ཚད་མའི་གཞུང་ལུགས་དེ་ལྷོ་བའི་ཕྱོགས་ཀྱི་ནང་པའི་ཚད་མ་ཀུན་ལས་བཏུས་པ་ཙམ་ཡིན་རེད་དེ་དར་ཁྱབ་ཞེ་དྲག་འགྲོ་མི་འདུག་དེ་ཕྱིས་སུ་དཔལ་ལྡན་ཆོས་ཀྱི་གྲགས་པས་དར་ཁྱབ་ཞིག་བཏང་འདུག་དེའི་སང་ལེགས་ལྡན་འབྱེད་རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད་ཟེར་དུས་དེའི་སྐོར་དུ་སློབ་དཔོན་དེ་བ་ཞྭ་མོ་ཟེར་དེ་ལེན་འདུག་ ནཱ་རོ་རྒྱུད་ཤེས་ལྟ་ཟེར་གི་མི་འདུག་དེ་ཤེས་ལྟ་སངས་རྒྱས་ཟེར་དེ་ཡོད་དེ་སྔས་མ་ཤེས་པ་ཙམ་ཡིན་ཟེར་གི་མི་འདུག་དེ་དཔེ་ད་དཔེ་ན་བཏང་དུ་མི་འདུག་ཤེས་ལྟ་སངས་རྒྱས་ཟེར་གི་ཡོད་སར་སོང་ས་རེད་འདུག་གྲུབ་མཐའ་རང་ཤེས་ལྟ་སངས་རྒྱས། དེ་ཚ་བློ་གྲོས་དེ། ཤེར་ཕྱིན་མདོ་ཡི་ལྟ་བའི་གི་ཆ་དེ་འཇིག་རྟེན་ཀུན་ཏུ་དར་ཁྱབ་ཏུ་ཤེས་པའི་ཁྱབ་སྤེལ་བཏང་ཡིན་ཙང་ལྟ་བའི་ཆ་ནས་ཤེས་ལྟ་སངས་རྒྱས་པ་ཞིག་ཐོགས་མེད་དེ་ཤེས་པ་རྒྱ་ཆེ་བའི་ཆ་ནས་ནི་ག་ཤེས་ལྟ་སངས་རྒྱས་ཤེས་ཆོག་ས་རེད་གསུངས། ད་ནང་རྒྱུད་དེ་ཁོ་ནི་ཅི་ཡོད་མེད་པའི་ཤེས་ལྟ་སངས་རྒྱས་ཅིག་ག་ཟེར་ཚུལ་མེད་ཤེས་ལྟ་སངས་རྒྱས་ཟེར་ར། ད་དེ་ནས་ད་ལྟ་ལ་ཐུག་གི་བར་དུ་བརྒྱུད་པ་བྱུང་རེད་དེ་ཤ་ཆ་སུ་ཤེས་ཤེས་ཡ། ཐོགས་མེད་ནས་བཟོས་ཏེ་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་དེ་ད་ལྟ་རྒྱ་བླ་མ་ཆེན་པོ་གཅིག་གཅིག་གི་སྤྱི་བཏང་དེ་ཤེས་ཡ། ཐོགས་མེད་ནས་བཟོས་ཏེ་རྒྱ་ཆེ་ཤེས་ཆེ་དེ་ཅི་ཤེས་དེ་འདྲའི་ཅི་ད་ནོར་གྱི་ཤེས་གི་འདུག་ཇོ་བོ་རྗེ་གཉིས་ཀ་སྟོན་པ་གཉིས་ཀའི་སྟོན་པ་གཉིས་ཀ་ཡེ་ཤེས་ཤེས་གི་འདུག་ད་ལོ་རེད། ནས་དེ་གང་ལ་བརྟེན་པ་ནས་སྤྱི་བཏང་དེ་ཅི་ཉར་ས་བ་ཤོག་དེ་རང་། དེ་ཡིན་ཙང་ཐེག་པ་ཆེན་པོ་སོ་སྐྱེ་གཅིག་བཀའ་དྲིན་མར་ཟེར་རྩེ་ཡི་གི་སྟངས་དེ་དེ་འདྲ། ད་དེ་བྱ་ཁྱུང་མའི་ཞི་རང་ལོ་རྒྱུས་དེ་ཤེས་མི་ཞི་རང་ལོ་རྒྱུས་དེ་དཔེ་གལ་ཆེན་པོ་ཡིན་ས། ད་མགོན་པོ་ཀླུ་སྒྲུབ་གི་མདོ་ཡི་གི་གཉིས་དེ་ཆ་དེ་ཚེ་འདྲེ་ཡིན་དེ་ལ་ད་ང་ཚོ་ཡོངས་གྲགས་ཀྱི་རྩ་ཤེས་རིག་ཚུལ་བཅུ་གསུངས་པ་རེད་ཟེར་གསུངས་ཡོད། ད་རྩ་ཤེས་རིག་ཚུལ་བཅུ་ངེས་ཚུལ་རང་ཐང་དེ་ལ་ནོ་དཔེ་མི་སྲིད་ཀྱི་ནང་ལོགས་ལ། འདྲ་མི་འདྲ་ཡི་ནང་ནང་དུ། དེའི་ཆ་ནས་འགྲེལ་བ་ག་ལ་འཇིགས་མེད་དེ་རྩ་བ་ཤེས་རབ་ཀྱི་རང་འགྲེལ་རེད་ཟེར་ནས་ཁ་ཅིག་གསུངས་ཡོད། དེ་རྩ་ཤེས་རང་འགྲེལ་མཁན་མི་རིགས་ལ་དེ་ཨ་ནི་རིགས་ཚོགས་དྲུག་ནང་བྱུང་ཡོད། རིན་ཆེན་ཕྲེང་བ་དེ་གཏང་ཚུལ་ཞིག་ཡོད། སྤྱིར་བཏང་མགོན་པོ་ཀླུ་སྒྲུབ་ཀྱི་གཞུང་དེ་རིགས་ཚོགས་གཏང་ཚུལ་བསྟན་ཚུལ་ཟེར་ནས་བསྟན་ཚུལ་བསམ་ན་ཤེས་ཡོད། ཤེས་ཡོད་ན་དབུ་མ་རིན་ཆེན་ཕྲེང་བ་དེ་ག་རེ་ཡིན། གཏང་ཚུལ་ཁོངས་སུ་གཏོགས་ནས། དེ་འགྲེལ་བ་ག་ལ་འཇིགས་མེད་དེ་ནི་ག་རིགས་ཚོགས་གཏོང་ཡོད། དེ་བཞིན་དུ་རིགས་ཚོགས་ཁྲིད་ཚུལ་བཤད་པ་བཞིན་དུ། སྤྱིར་བཏང་སེམས་ཁྲིད་ནང་དབུ་དེར་བཀོད་འདུག་ཡིན་ན་ཡང་ཐ་སྙད་འཁྲུལ་པ་ཟེར་ཡ་ཞིག་ཅིག་འདུག་དེ་ཡང་རིགས་ཚོགས་གཞན་ལྔ་དེ་གཞན་ལྔ་དེ་རིགས་ཚོགས་ཀྱི་ནང་ལ་བྱུང་བ་ལ་དོགས་པ་ཅི་ཡོད་མ་རེད། ད་རྩ་བ་ཤེས་རབ་རིགས་པ་དྲུག་ཅུ་པ་སྟོང་ཉིད་70་པ་རྩོད་ཟློག་ཞིབ་མོ་རྣམ་འཐག་ཟེར་གི་ཁོང་ཚོ་རིགས་ཚོགས་ནང་ལ་སུ་གཅིག་ལ་བཙལ་བའི་ཤེས་ཡོད་མ་རེད། བཙལ་གྱི་དེ་རིན་ཆེན་ཕྲེང་བ་ཡང་ནས་རིགས་ལྔ་ཆགས་ཡོད་རེད་ག་དེ་བཙལ་གཞི་མང་པོ་ཞིག་ཁ་ཤས་ཀྱིས་རིན་ཆེན་ཕྲེང་བ་ནས་ནི་རིགས་ཚོགས་དྲུག་བརྩི་ནས། ཁ་ཤས་ཀྱིས་ག་ལ་འཇིགས་མེད་ནས་ནི་རིགས་ཚོགས་དྲུག་བརྩི་ནས། ཁ་ཤས་ཀྱིས་ནི་ག་རེ་ཡོང་ནི་ཐ་སྙད་འཁྲུལ་པ་ནས་ནི་ག་རིགས་ཚོགས་དྲུག་བརྩི་སྟངས། དེ་འདྲའི་ཚོ་ནི་ད་རིགས་ཚོགས་དྲུག་བརྩི་སྟངས་དེ་དཔེ། རྒྱ་གར་འཕགས་པའི་ཡུལ་ནང་རིགས་ཚོགས་ཟེར་སྐད་ཆ་ཐ་སྙད་ཡོད་ས་མ་རེད་བ། དེ་བོད་གངས་ཅན་གྱི་མཁས་པའི་ནང་ལོགས་ལ་ནི་རིགས་ཚོགས་ཟེར་སྐད་ཆ་དེ་གྲགས་ཡོད་ས། ད་བོད་གངས་ཅན་གྱི་མཁས་པའི་ནང་ལོགས་ལ་དེ་བཤད་ཚུལ་འདྲ་མི་འདྲ་མང་པོ་ཞིག་ཐོན་འདུག་ད་ལྟའི་གི་ལོ་རྒྱུས་ཉམས་ཞིབ་པ་དེ་ཚོས་དཔེ་མང་པོ་ཤེས་ཡོད་ས། རྗེ་རིན་པོ་ཆེ་ག་ལ་འཇིགས་མེད་དེ་རྩ་ཤེས་ཀྱི་རང་འགྲེལ་མ་རེད་ཟེར་ནས་དྲང་ངེས་ལེགས་བཤད་སྙིང་པོ་བཀག་ཡོད། རྩ་ཤེས་རང་འགྲེལ་མིན་པའི་རྒྱུ་མཚན་གཉིས་བགྲངས་ཡོད། རྒྱུ་མཚན་གཅིག་དེ་ག་ལ་འཇིགས་མེད་ནང་ལ་འཕགས་པ་ལྷ་ཡི་དབུ་མ་400་པ་ལུང་ཤེས་བྱེད་དྲངས་ཤག་ཟེར། འཕགས་པ་ལྷ་དེ་མགོན་པོ་ཀླུ་སྒྲུབ་ལ་དེ་ནི་དངོས་སློབ་ཆགས་བསྡད་རེད་བ། ག་ལ་འཇིགས་མེད་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་ཡིན་ན་དེ་ནི་ཁོ་རང་གི་སློབ་མ་འཕགས་པ་ལྷ་ཡི་གཞུང་གི་ཁུངས་བཏོན་ཟིན་མི་འདྲ་ཅག་ཞིག་མ་རེད་བ། གཅིག་དེ་རེད་ཤག་ཟེར། རྒྱུ་མཚན་གཅིག་དེ་སྐད་རེད་ཅེ་ན། རྒྱུ་མཚན་གཉིས་པ་དེ་ག་རེ་སྐད་རེད་ཟེར་ན། ཨ་ནི། སངས་རྒྱས་བྱམས་དང་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་ལ་སོགས་པའི་རྩ་ཤེས་ཀྱི་དགོངས་པ་འགྲེལ་ཡིན་དེ་ལ་ག་ལ་འཇིགས་མེད་ལ་ཅི་ནས་ཁུངས་སྐྱེལ་ཐུབ་མི་འདུག་ག་ལ་འཇིགས་མེད་རྩ་ཤེས་ཀྱི་རང་འགྲེལ་ཡིན་ན། རྩ་བ་ཤེས་རབ་གཞུང་དེ་གཏན་ལ་ཕབ་ཡིན་དེ་ལ། ཨ་ནི་ཁོ་ཁུངས་གཏུགས་ས་གཙོ་བོ་ཞིག་ཆགས་རེད། རྩ་ཤེས་དགོངས་པ་མ་ཤེས་རེད་ལ་ཁོ་རྩ་ཤེས་རང་འགྲེལ་རེད་དེ་ཡིན་ན་ཨ་ནི་རྩ་ཤེས་དགོངས་པ་ཁུངས་གཏུགས་ས་གཙོ་བོ་ཞིག་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་ཞིག་ཡིན་ཙང་སློབ་དཔོན་དེས་རྩ་ཤེས་དགོངས་པ་གཏན་ལ་ཕབ་པ་དེ་ཚེ་ག་ལ་འཇིགས་མེད་ལ་ཕྱི་ནས་ཁུངས་གཏུགས་མི་འདུག་རྒྱུ་མཚན་གཉིས་བཤད་ནས་ནི་ག་ལ་འཇིགས་མེད་དེ་རྩ་ཤེས་རང་འགྲེལ་མ་རེད་ཟེར་ནས་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་དུ་ཟེར་གྱི། རྒྱུ་མཚན་གཉིས་བཀོད་ནས་ག་ལ་འཇིགས་མེད་རྩ་ཤེས་རང་འགྲེལ་མ་རེད་ཟེར་ནས་གསུངས་ཡོད། ཡིན་ན་ག་ལ་འཇིགས་མེད་རྩ་ཤེས་རང་འགྲེལ་ཡིན་པ་དེ་ས་སྐྱ་རྙིང་མ་བཀའ་བརྒྱུད་ཚང་མ་ཁས་ལེན་ཁ་གཅིག་གྲགས་སུ་བྱུང་། དེ་མ་རེད་ཟེར་ནས་རོགས་ཀྱིས་དེ་མི་ཤོད་གཅིག་པོ་ཞིག་རེད། ད་ང་ཚོ་ག་ལ་འཇིགས་མེད་རྩ་ཤེས་ཀྱི་རང་འགྲེལ་ཡིན་དང་མ་ཡིན་ཟེར་བསམ་བློ་ཞིག་བཏང་བ་ཡིན་ན་ཡིན་པའི་ཤུགས་ལ་ཁུངས་བཙན་པ་ཡིན། མིན་པ་དེ་ད་ལྟ་རྗེ་རིན་པོ་ཆེ་རྒྱུ་མཚན་གཉིས་བཀོད་ཡོད་དེ་ར། ཡིན་པའི་ཤུགས་ག་རེ་ཟེར་ན། ལེགས་ལྡན་གྱི་དངོས་ཀྱི་སློབ་མ་དེ་ཤེས་རབ་ཀྱི་བརྟུལ་ཞུགས། ཤེས་རབ་སྒྲོན་མེ་གི་རྒྱ་ཆེར་འགྲེལ་ནང་། ད་ལྟ་ག་ལ་འཇིགས་མེད་རྩ་ཤེས་རང་འགྲེལ་ཡིན་ཟེར་ནས། དེ་རྒྱ་གར་པཎྜི་ཏ་རེད་བ། ལེགས་ལྡན་གྱི་སློབ་མ། ཤེས་རིག་ཟེར་དུས་ཀྱི་ཟེར་གྱི་འདུག་ད་ཁོང་བླ་མ་སྐད་གྲགས་ཆེན་པོ་རེད་འདུག་ཁོང་གི་འགྲེལ་བ་ཤེས་རིག་ཟེར་དུས་ཀྱི་ཟེར་དུས་དཔེ་མི་སྲིད་སྐད་གྲགས་ཆེན་པོ་ཟེར་འདུག་ཁོང་བརྩམས་ནི་རེད། ཤེས་རིག་ཟེར་དུས་ཀྱི་འགྲེལ་བ་ཤེས་རིག་ཟེར་དུས་ཀྱི་ནང་ལ་ག་ལ་འཇིགས་མེད་ཅེས་རྩ་ཤེས་ཀྱི་རང་འགྲེལ་ཡིན་ཟེར་གྱི་རེད། ཇོ་བོ་རྗེ་གི་ལོག་འགྲེལ་གྱི་རང་འགྲེལ་ནང་ལ་ག་ལ་འཇིགས་མེད་རྩ་ཤེས་ཀྱི་རང་འགྲེལ་ཡིན་ཟེར་གསུངས། ག་ལ་འཇིགས་མེད་རྩ་ཤེས་ཀྱི་རང་འགྲེལ་ཡིན་ཟེར་རྒྱ་གར་པཎྜི་ཏ་གཉིས་ཀྱིས་གསུངས་འདུག་གཉིས་དེ་ད་ག་ཚོད་པཎྜི་ཏ་གཉིས་མ་རེད། ད་བོད་ཡིག་ཡོངས་གྲགས་ཀྱི་བོད་སྐད་ཀྱི་ཚད་ལྡན་ཁས་ལེན་གྱི་གཉིས་རེད་བ། དེ་གསུངས་པ་རེད་བ། ཨ་ནི་ད་ཤཱཀྱ་ཆོས་ལྡན་དང་གོ་དཀར་རབ་འབྱམས་དེ་གི་རྗེ་རིན་པོ་ཆེ་གིས་ག་ལ་འཇིགས་མེད་རྩ་ཤེས་རང་འགྲེལ་མ་ཡིན་ཟེར་གསུང་ཡ་དེ་ལ་ཚིག་དགག་པ་རྒྱག་ཡོད། ཤཱཀྱ་ཆོས་ལྡན་དང་གོ་དཀར་རབ་འབྱམས་དཔེ་བཤད་ན། རྗེ་རིན་པོ་ཆེ་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ནང་མ་རིག་སེལ་རྗེ་བཙུན་ཡེ་ཤེས་འདུག་བ། དེ་ལ་ཤཱཀྱ་ཆོས་ལྡན་དང་གོ་དཀར་རབ་འབྱམས་ཡིན་གྱི་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་གསུང་བྱ་དེ་ཚིག་དགག་པ་རྒྱག་ཡོད། རྩ་ཤེས། ག་ལ་འཇིགས་མེད་རྩ་ཤེས་རང་འགྲེལ་མ་ཡིན་ཟེར་ཁས་བླངས་པ་དེ་དང་། རྩ་ཤེས་ལ་འགྲེལ་པ་བརྒྱད། འགྲེལ་པ་རྩ་བ་ཤེས་རབ་ལ་ཡོངས་སུ་གྲགས་བསྡད་པའི་འགྲེལ་པ་བརྒྱད་ཟེར་བརྩི་གི་འདུག་བ། རྩ་བ་ཤེས་རབ་ལ་འགྲེལ་པ་གྲགས་ཆེ་བ་ཞིག་ག་རེ། བརྒྱད། དཔེར་ན་མངོན་རྟོགས་རྒྱན་ལ་འགྲེལ་པ་གྲགས་ཆེ་བ་21་གྲགས་འདུག་བ། དེ་ནང་བཞིན་རྩ་བ་ཤེས་རབ་ལ་འགྲེལ་པ་གྲགས་ཆེ་བ་ག་ཞིག་བརྒྱད། བརྒྱད་ཟེར་གྲགས་བསྡད་བཞིན་ནང་བརྩི་བའི་རིང་ལ་དང་པོ་འགྲེལ་པ་དང་པོ་དེ་སུ་བརྩི་རེད། ག་ལ་འཇིགས་མེད་དེ་བརྩི་རེད་བ། འགྲེལ་པ་བརྒྱད་ཀྱི་ནང་ནས་དང་པོ་དེ་བརྩི་གི་རེད་སུ་བརྩི་རེད། ག་ལ་འཇིགས་མེད་བརྩི་རེད། ད་ཁྱེད་རང་ལ་ཕྱོགས་གཅིག་ལ་ག་ལ་འཇིགས་མེད་དེ་རྩ་ཤེས་ཀྱི་རང་འགྲེལ་མ་ཡིན་ཟེར་ལབ་རེད། ཕྱོགས་གཅིག་ནས་རྩ་ཤེས་ཀྱི་འགྲེལ་པ་བརྒྱད་ཀྱི་གྲངས་ཀ་བརྒྱབ་རེད། དང་པོ་དེ་སུ་བརྩི་རེད། ག་ལ་འཇིགས་མེད་བརྩི་རེད། དེ་ཁྱེད་རང་ནོར་འགའ་རེད་ཟེར་ཁོང་ཚོ་ལ་ལབ་ཡིན། ཤཱཀྱ་ཆོས་ལྡན་དང་གོ་དཀར་རེད། དེ་ངས་ནི་ཁོང་ཚོ་སྐད་ཆ་བཤད་སྟངས་དེ་རྙོག་དྲ་ཚ་པོ་བཟོ་ཚར་ད། རྩ་ཤེས་ག་ལ་འཇིགས་མེད་རྩ་ཤེས་རང་འགྲེལ་རེད་མེད་ན། ག་ལ་འཇིགས་མེད་སློབ་དཔོན་སུས་བརྩམས་པ་རེད། སློབ་དཔོན་སུས་བརྩམས་ཧ་མ་གོ་མཁན་གྱི་ཁོ་དང་པོ་ག་འདྲ་ཅིག་བཞག་རེད། དེ་ག་ལ། ཁོ་ཚོ་དེ་ནག་པོ་ཞིག་ལ་ཡག་པ་དེ། ཁྱེད་ཕྱོགས་གཅིག་ལ་ག་ལ་འཇིགས་མེད་དེ་རྩ་ཤེས་ཀྱི་རང་འགྲེལ་མ་ཡིན་ལབ་རེད། ཕྱོགས་གཞན་ཞིག་འགྲེལ་པ་བརྒྱད་ཀྱི་ནང་ལ་དང་པོ་ག་ལ་འཇིགས་མེད་གྲངས་ཀ་བརྒྱབ་རེད་བ། ཅིག་དེར་ཁྱེད་རང་ནོར་འགའ་མ་རེད་ཟེར་ཁོ་ཚོ་གི་དེ། དགག་པ་གཅིག་དེ་བརྒྱབ་རེད། དགག་པ་གཅིག་ག་རེ་བརྒྱབ་རེད་ཟེར་ན། ཁྱེད་རང་སློབ་དཔོན་གསུམ་པོ་དེ་ལ། སོ་སྐྱེ་བྱང་དུ་ཨ་ནི་ཤ་ར་གར་ས་ལེགས་ལྡན་འབྱེད་དང་ཟླ་བ་གྲགས་པས་ཨ་ནི་ག་ལ་འཇིགས་མེད་ལ་ཁུངས་གཏུགས་ཡོད་མ་རེད་ཟེར་སྐད་ཆ་བཤད་སྟངས་དེ་ཡང་འགྲིག་ཡོད་མ་རེད། སོ་སྐྱེ་བྱང་གི་རབ་བྱེད་ཕལ་ཆེར་རྩ་བ་ཤེས་རབ་རབ་བྱེད་27་ཡོད་རེད་བ། རྩ་བ་ཤེས་རབ་རབ་བྱེད་27་ཡི་ནང་ལོགས་ནས་རབ་བྱེད་ཕལ་ཆེར་རབ་བྱེད་24་ཡིན་ནས། རྩ་བ་ཤེས་རབ་རབ་བྱེད་24་འགྲེལ་པ་བུདྡྷ་དང་ཟེར་ནས་ད་སོ་སྐྱེ་བྱང་གིས་མཛད་པའི་འགྲེལ་པ་བུདྡྷ་པ་དང་། སོ་སྐྱེ་བྱང་གིས་མཛད་པའི་འགྲེལ་པ་པ་དེ་དང་རབ་བྱེད་ཕྱི་མ་བཞི་དེ། འགྲེལ་པ་ག་ལ་འཇིགས་མེད་ཀྱི་རབ་བྱེད་ཕྱི་མ་བཞི་དེ་ཚིག་གི་རྩིས་ར་ཅིག་རྒྱག་བཞག་ཟེར་ནོ་ཞིག་ཡོད་རེད། དེ་ཁུངས་གཏུགས་ཡོད་མ་རེད་ཟེར་ན་ཁྱེད་འགྲིག་མ་རེད། སོ་སྐྱེ་བྱང་གི་འགྲེལ་པ་བུདྡྷ་པཱ་ལི་དང་རབ་བྱེད་ཕྱི་མ་བཞི། ག་ལ་འཇིགས་མེད་ཀྱི་རབ་བྱེད་ཕྱི་མ་བཞི་ཚིག་ཀ་རེད། འགྲེལ་བཤད་རྒྱག་པ་རྩིས་ར་ཅིག་རྒྱག་བཞག་ཟེར་ན་ཅིག་ཡོད་རེད། དེ་ཅིག་ཁུངས་གཏུགས་ཡོད་མ་རེད་ཟེར་ག་ཟེར་གི། དེ་འདྲ་ཡིན་ཙང་ད་ག་ལ་འཇིགས་མེད་རྩ་ཤེས་ཀྱི་རང་འགྲེལ་ཡིན་མ་ཡིན་ཟེར་དེ་རྙོག་དྲ་རེད་འགྲོ། ད་དེ་བསམ་བློ་གཏོང་དགོས་ཡ་ཞིག་རེད། ད་ཕྱོགས་གཉིས་ཀའི་ཐོག་ནས་ང་ཚོ་གཡོག་ཤ་ར་རྩ་ས་ཐོག་སོང་ཡིན་མི་འདུག་བ་དེ། ཚང་མས་བཤད་སྟངས་དེ་མགོ་ཚོས་ན་ད་དེའི་ཚོར་དུ་གཟུ་བོར་གནས་ནས་བསམ་བློ་གཏོང་དགོས་ཡ་དེ་རེད་འདུག་རྗེ་རིན་པོ་ཆེའི་རྒྱུ་མཚན་དེ་ཅིག་རྒྱུ་མཚན་མེད་པ་རེད་མི་འདུག་ཁོ་ཚོ་སྐད་ཆ་བཤད་སྟངས་དེ་ཡང་ད་ཟེར་མོ་གི་ཅིག་ཁ་ཅོག་ཅོག་ཟེར་མོ་འདུག་བསམ་བློ་གཏོང་དགོས་ཡ་རྒྱུ་མཚན་བཤད་འདུག་ད་ང་ཚོ་ཅིག་ཁྲོད་ན་ཡིག་ཐོག་ནས་ཅིག་སྤུ་ཏོག་སྐད་ཆ་བཤད་ན། སྤུ་ཏོག་ཕལ་ཆེར་ཤུགས་ཆེ་བ་འདྲ་རང་རེ་ཡིན་ཟེར་དུས་འགྲོ་བ་ག་ཚོད་རྒྱ་གར་པཎྜི་ཏའི་ལེགས་བཤད་གཉིས་ཀྱི་ནང་ལ་ཡིན་ཟེར་གསུངས་ཚར། སོ་སོ་རྗེ་རིན་པོ་ཆེ་མེད་གསུང་ཡ་དེ་ལ་སྤུ་ཏོག་ཟེར་ན་ཅིག་ཞེ་དྲག་བཤད་ཡོད་ཀྱང་ང་གསང་བ་ཞིག་སྲིད་པའི་བསོད་ནམས་ཞིག་རེད་མ། དེ་ཡིན་ཙང་ས་སྐྱ་རྙིང་མ་བཀའ་བརྒྱུད་ཚང་མས་ག་ལ་འཇིགས་མེད་བཀའ། རྩ་ཤེས་རང་འགྲེལ་ཁས་ལེན། དེ་ཚད་མ་རེད་ད། བསྟན་བཅོས་ཀྱི་ནང་ལ་ག་ལ་འཇིགས་མེད་རྩ་ཨ་ནི་ག་རེ་གསུངས་ཡིན། ད་ལྟ་བཀའ་འགྱུར་བསྟན་འགྱུར་ཡོད་ར། བཀའ་འགྱུར་བསྟན་འགྱུར་གྱི་བསྟན་འགྱུར་གྱི་ཁྲོད་ན་ག་ལ་འཇིགས་མེད་རྩ་ཤེས་རང་འགྲེལ་ལ་བཀོད་ཡོད། ཡོན་པོ་བློ་གྲོས་མཛད་པའི་དཔེ་ཤིང་ཁུ་ཐུག་རང་འགྲེལ་ཡིན་ཟེར་བསྟན་འགྱུར་ཁུ་རུའི་དཀར་ཆག་ནང་བཀོད་ཡོད། ཁོ་ཚོར་རྒྱུ་མཚན་མང་པོ་འདུག་ཐ་སྙད་ཕྲེང་བ་ཟེར་དེ། ཐ་སྙད་ཕྲེང་བ་ཟེར་དེ་ཡོད་དེ། ཨ་ནི་ད་ང་ཚོ་བོད་གངས་ཅན་ཞིང་གི་བསྟན་འགྱུར་ནང་ལ་ཚིག་བེད་སྤྱོད་དུ་ཚིག་རྒྱུ་དེ་ཡོད་མ་རེད་ལ། མགོན་པོ་ཀླུ་སྒྲུབ་བརྩམས་པའི་ཐ་སྙད་ཕྲེང་བ་ཡོད་པ་དེ། ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་ཡི་དབུ་མ་རྒྱན་རྩ་འགྲེལ་གྱི་ནང་ལོགས་ལ། ཨ་ནི་ཀླུ་སྒྲུབ་ཀྱིས་མཛད་པའི་ཐ་སྙད་ཕྲེང་བ་ཟེར་ནས་ལུང་འདྲེན་བརྒྱབ་ཡོད། ཞིབ་འཚོལ་ཡག་ཞིག་ཡོད་མི་འདུག་དེ་ཡིན་ཙང་ཐ་སྙད་འཁྲུལ་བ་ཟེར་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་སྐབས་ཐ་སྙད་འཁྲུལ་བ་ཅིག་ཡོད་པ་དེ། པུ་ཏོ། ཞི་བ་འཚོ་དང་ཀརྨ་ལེགས་བཤད་ལ་ཡང་དབུ་མ་རྒྱན་རྩ་འགྲེལ་གྱི་སྐབས་སུ། ཞིབ་འཚོལ་ཡག་ཞིག་ཡོད། ཀླུ་སྒྲུབ་ཀྱིས་མཛད་པའི་ཐ་སྙད་འཁྲུལ་བ་ཐ་སྙད་འཁྲུལ་བ་ཟེར་ནས་འདི་འདྲ་བྱ་བའི་མི་ཁ་ཤས་འདུག་ཡིན་ན་ད་ལྟ་ང་ཚོ་བོད་ལ་བསྟན་བཅོས་ཟེར་རྒྱུ་ཆ་ལ་བསྟན་བཅོས་ཟེར་ཡ་ར། དེའི་ཁྲོད་ལ་ཨ་ནི་ཀ་ཐ་སྙད་འཁྲུལ་བ་ཟེར་དཔེ་ཞིག་བྱས་ནས་ཡོང་མ་རེད། ཡིན་ན་ད་ཐ་སྙད་འཁྲུལ་བ་དེ་ཁོ་རང་མིང་ཁོ་རང་ལྟར་དུ་ཐ་སྙད་འཁྲུལ་བ་ཟེར་ཞིག་འདུག་བ། ཐ་སྙད་ཀྱི་རྣམ་གཞག་དེ་གཙོ་བོ་རྟགས་དེ་དེ་ཡིན་གཞན་ཡིན་པ་དེ་མིང་ཏག་ཏག་ལ་བརྟེན་ནས་གོ་ཐུབ་ཀྱི་ཡོད། དེ་རིགས་ཚོགས་བཤད་འགྲིག་གི་མ་རེད། རིགས་ཚོགས་ཟེར་དེ་སྟོང་ཉིད་གཙོ་བོ་ངེས་དེ་དེ་བཞིན་གཙོ་བོ་བཤད་དགོས་བ། ནས་ཐ་སྙད་འཁྲུལ་བ་རིགས་ཚོགས་རེད་ཟེར་དེ་ད་ཁ་ཁ་ཉུང་ཤས་ཟེར་གི་མ་ཟེར་དེ་རིགས་ཚོགས་དེ་ལ་བཤད་གི་མ་རེད། ད་ཨ་མ་རིན་ཆེན་ཕྲེང་བ་དེ། རྗེ་རིན་པོ་ཆེ་གི་གཏེར་ཆེན་སྔགས་འཆང་གི་ལེགས་བཤད་གསེར་ཕྲེང་ནང་ན་ཨ་མ་རིན་ཆེན་ཕྲེང་བ་དེ་རིགས་ཚོགས་ཡིན་པ་བཀག་ཡོད། ལེགས་བཤད་གསེར་ཕྲེང་བ། དེ་གཏེར་ཆེན་སྔགས་འཆང་རེད། ད་རྗེ་རིན་པོ་ཆེ་གཏེར་ཆེན་ཤྲཱི་ཚང་གི་རྩ་ཤེ་ཊིཀ་ཆེན་དང་དགོངས་པ་རབ་གསལ་སྐབས་སུ་ཨ་མ་རིན་ཆེན་ཕྲེང་བ་དེ་ག་རིགས་ཚོགས་ཁོངས་སུ་དྲངས་ཡོད། རིགས་ཚོགས་ཁོངས་སུ་དྲངས་ཡོད། རྨ་བྱ་བྱང་ཆུབ་རྩེ་འདྲེན་ཟེར་ཡིན་འདུག་དེ་ཡང་དབུ་མའི་གཞུང་དཔེ་མི་སྲིད་ཀྱི་མཁས་པ་ཞིག་ཡིན་ས་རེད། ཁོང་གིས་བཤད་དོ། ཨ་མ་ཚིག་དོན་གཉིས་ཀ་ལ་མཁས་པ་ལ་རྨ་བྱ་བྱང་ཆུབ་རྩེ་འདྲེན་བཞག་གི་རེད། ཚིག་དོན་གཉིས་ཀའི་མི་མཁས་ཀ་དེ་སུ་རེད་ཟེར་ནས་ཨ་ནི་སྔོ་བསངས་པ་ཁ་ཤས་ཅི་ཞིག་ཡིན་ཟེར་ལ་ཁོ་སྣང་བ་ཆེ་ནས་འགྲོ་མེད་ཟེར་ཏེ་བཤད་དོ། ཨ་མ་ཚིག་ལ་མཁས་པ་དེ་དོན་ལ་མཁས་པ་ཚིག་དོན་གཉིས་ཀ་ལ་མཁས་ཚིག་དོན་གཉིས་ཀའི་མི་མཁས་པ་ཞིག་བཤད་རེད། ཚིག་དོན་གཉིས་ཀ་མཁས་པ་དེ་རྨ་བྱ་བྱང་ཆུབ་རྩེ་འདྲེན་བཞག་ཤག་ཚིག་དོན་གཉིས་ཀ་མི་མཁས་པ་ནི་སྔོ་བསངས་པ་ཁ་ཤས་ཅི་ཞིག་ཞིག་མཁས་པ་ཞིག་དེ་ཁོ་ཚོ་གི་བོད་མཁས་པ་རེད་ད། བཞག་བཞག་ཟེར། སྔོ་བསངས་པ་ནི་མཁས་པ་ཞིག་རེད་གི་རྩ་བ་ཤེས་རབ་དང་རིགས་པ་ཁྲི་སྤྱོད་པ་དང་ཁ་ཤས་རིན་ཆེན་ཕྲེང་བ་དང་ཅི་ཞིག་ཉིད་ཉིད་དཔེ་ཆ་དཔེ་མང་པོ་བསམ་ཤེས། ཁོ་རང་དཔེ་ཆ་དེ་ཐ་དད་ཡོད་ས་ར་དེ། དེ་ཤེས་རབ་དབང་པོའི་བཀའ་ལ་ཞིབ་བསྐྱར་དུ་ཡིན་འདུག་བ། དེ་བཞག་ཀྱང་སྔོ་བསངས་པ་དེ་ཚིག་དོན་གཉིས་ཀའི་མི་མཁས་པ་ཞིག་དེ་ཁོ་ཕྱི་ནས་ནི་གནང་འགྲོ་མེད་ཟེར་གི་དེ་བཤད་འདུག་ཁ་ཤས་ལོ་རྒྱུས་ཤིག་ཅིག་བཤད་ཡོད་ས། གང་ལྟར་ཀྱང་རྨ་བྱ་བྱང་ཆུབ་རྩེ་འདྲེན་ཟེར་དེ་དཔེ་མི་སྲིད་ཀྱི་མཁས་པ་སྐད་གྲགས་ཆེན་པོ་རེད་འདུག་ཁོང་གིས་ཨ་མ་འདུལ་བ་ཨ་མ་འཇུག་པའི་འགྲེལ་བ་ཡིན། ཁོང་གི་ནང་ན་རིགས་ཚོགས་འཁྲུལ་བའི་བཤད་རིང་ལ་ཨ་མ་རིན་ཆེན་ཕྲེང་བ་དེ་རིགས་ཚོགས་ནས་བརྩི་ནོ། དེ་རྗེ་རིན་པོ་ཆེ་གཙོ་བོ་དེ་བཤད་སྟངས་དེ། རྗེ་རིན་པོ་ཆེ་གི་སྤྱིར་བཏང་ང་ཚོ་དེ་ལྟ་བ་བཤད་དེ་ཡིན་ཏེ་ཁོང་གི་ལྟ་བ་ཁོང་གིས་བཤད་ཟིན་འདུག་དེ་ངས་ད་གིན་བཤད་པ་ནང་བཞིན། ཨ་མ་ཐལ་འགྱུར་བའི་རྗེ་རིན་པོ་ཆེ་གི་ལྟ་བའི་ལམ་སྲོལ་ཞིག་ཅིག་བཤད་ར་ག་ཅི་བཤད་ཞིབ་ད་ཆ་བཏང་ནས་ཁོ། དེ་ལྟ་བ་དེ། རྨ་བྱ་བྱང་ཆུབ་སེམས་དཔའི་དེ་ད་ག་ནང་བཞིན་ཇི་མ་ཇི་བཞིན་བཤད་ཡོད་ཟེར་འདུག་ཡིན་ན་ཡང་ཁོང་གིས་ག་རེ། བོད་གངས་ཅན་ཞེས་པའི་ཞི་རགས་པའི་ས་དགྲ་ནག་དགྲ་གི་དག་པའི་ཕྱིར་བཏང་ཡོད་མ་རེད་བ། ས་དགྲ་ནག་དགྲ་གི་དག་པའི་བཏང་མཁན་དེ་སུ་རེད། རྗེ་རིན་པོ་ཆེ་རེད། རྨ་བྱ་བྱང་ཆུབ་སེམས་དཔའི་དེ་དཔེ་མི་སྲིད་ཀྱི་ཞི་བའི་ཞིང་མཁས་པའི་དབང་པོ་ཅན་ས་རེད། ཁོང་གི་ནང་ལ་རིགས་ཚོགས་འཁྲུལ་དེ་ནང་ལ་རིན་ཆེན་ཕྲེང་བ་དྲངས་འདུག་གསུངས་ཤག་ད་རིན་ཆེན་ཕྲེང་བ་དེ། ང་ཚོ་རིགས་ཚོགས་ཀྱི་ནང་ལ་འདྲ་དང་མི་འདྲ་ཟེར་དེ་ཡོད་དེ་ཡོད། ཆ་ཟིན་པོ་ཞིག་འདུག་རིན་ཆེན་ཕྲེང་བའི་རྒྱུད་བཤད་ཀྱི་ཡུལ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་རྒྱུད་བཤད་དེ་ཡིན་པས། རིན་ཆེན་ཕྲེང་བ་རིགས་ཚོགས་ཀྱི་ཁོངས་སུ་དྲངས་པ་ཡིན་ན་རིན་ཆེན་ཕྲེང་བ་དེ་སྟོང་ཉིད་ངེས་བསྟན། ངེས་བསྟན་བསྟན་བཅོས་གཙོ་བོ་བྱས་པའི་གཞུང་ཞིག་བརྩི་གི་རེད། སྟོང་ཉིད་ངེས་བསྟན་བརྗོད་བྱ་གཙོ་བོ་བྱས་པའི་གཞུང་ཞིག་བརྩི་ན། ཤེས་རབ་ཀྱི་ལྷ་བ་ངེས་བསྟན་བསྟན་བཅོས་གཙོ་བོ་བྱས་པའི་སྡེ་སྣོད་གསུམ་གྱི་ནང་ལོགས་ནས་ག་རེ་གཏོགས་ཀྱི་རེད། རེད་བ། མངོན་པའི་སྡེ་སྣོད་ཁོངས་སུ་གཏོགས། མངོན་པའི་སྡེ་སྣོད་ཁོངས་སུ་གཏོགས་རིགས་སྔོན་གྱི་ཆོས་རྒྱལ་རྣམས་ཀྱིས་བཀའ་ཡི་ག་ཡང་མཛད་རིགས་རྒྱུད་བཤད་ཡུལ་ལ་ཤེས་རབ་ཀྱི་ལྷ་འཇོག་ཡིན་ཟེར་བ། རིན་ཆེན་ཕྲེང་བའི་རྒྱུད་བཤད་ཡུལ་ལ་སངས་རྒྱས་བྱང་ཆུབ་རྒྱུད་བཤད་ཡིན། ད་རིན་ཆེན་ཕྲེང་བ་དེ་རིགས་ཚོགས་ཁོངས་སུ་དྲངས་ན་མངོན་པའི་སྡེ་སྣོད་ཡིན་ཙང་རྒྱུད་བཤད་ཡུལ་ལ་འཇོག་ཡུལ་མི་དགོས་པ་ལ་སངས་རྒྱས་བྱང་སེམས་ག་ནས་དམིགས་ཀྱི་རེད་ཟེར་ནས་རྒྱུད་བཤད་མི་ལྟ་བ་བྱས་ནས་རྙོག་དྲ་གཅིག་ཐོན། རྗེ་རིན་པོ་ཆེ་ཁོ་རང་ལ། རྗེ་རིན་པོ་ཆེ་ཁོ་རང་གི་དེ་ལེགས་བཤད་གསེར་ཕྲེང་ག་རེ་གསུངས་ཡོད་ཟེར་ན། སྔོན་གྱི་ཆོས་རྒྱལ་རྣམས་ཀྱིས་བཀའ་ཡི་སྐྱེ་བ་མཛད་པ་ནས་བཟུང་ནས། ཨ་ནི་རྒྱུད་སྔ་མ་ཚང་མ་ལ་རྒྱུད་བཤད་མཛད་ཡ་དང་ཏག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 ་ཁྲིད་འགྲེལ་པ་ཏག་ཏག་ངེས་ཤག་ཕྱིས་སུ་མ་ངེས་པ་ཁ་ཤས་ཁ་ཤས་འདུག་ལ། སྔོན་གྱི་རྒྱུད་དེ་རྒྱུད་ལ་ནི་ག་རེ་ངེས་ཀྱི་རེད་ཤག་ཟེར་ལ། དེ་ནས་སུ་གི་རྒྱུད་བཤད་ཏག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 ་མི་ཚེ་བཀའ་ཡི་སྐྱེ་བ་མཛད་པ་ནང་བཞིན་མ་ཏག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 ་མ་སླེབས་ཤག་ཕྱིས་སུ་ཕྱིས་སུ་ཨ་ནི་རྒྱུད་བཤད་དེ་རྒྱུད་ལ་རྒྱུད་ལ་འདྲ་མི་འདྲ་རྒྱུད་བཤད་ཡོད་འདྲ་མི་འདྲ། ཡིན་ཤག་ཟེར། དེ་ནས་ཟེར་ནས་རྒྱུད་བཤད་འཁྲུལ་ཏེ་ཟེར། སྔོན་ལ་ངེས་ཟེར་བ། སྔོན་ལ་ངེས་ན་རིན་ཆེན་ཕྲེང་བ་དེ། སྔོན་གྱི་རྒྱུད་ནང་འཇོག་དགོས་རེད་བ། དེ་འདྲའི་ཡིན་ཙང་དེ་རིན་ཆེན་ཕྲེང་བ་དེ། རྒྱུད་བཤད་དེ་འདྲའི་ཡིན་ཙང་ཡིན་ཙང་དེ་ཡང་རྙོག་དྲ་ཞིག་ཆགས་ཀྱི་ཡོད་རེད། རིན་ཆེན་ཕྲེང་བའི་ཁོ་རང་བཞིན་ལ་ཕར་བལྟ་ན་ཡང་། སྤྱིར་བཏང་ནས་དབུ་མ་འཇུག་པའི། རྩ་ཤེས་ལ་རྒྱ་ཆེ་བའི་སྒོ་ནས་རྒྱུད་དག་ཏུ་རིན་ཆེན་ཕྲེང་བ་ལས་ཁ་བསྐང་ཟེར་གྱི་འདུག་བ། རིན་ཆེན་ཕྲེང་བའི་གཞུང་གང་ལ་བལྟས་ན་ཡང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་དཔེ་མི་སྲིད་པའི་གསལ་པོ་ཞིག་བསྟན་ཡོད་ཅེས་གསུངས་འདུག་བ། བྱང་ཆུབ་སེམས་སྦྱོང་དེ་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དང་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་གཉིས་དེ་སྦྲགས་ནས་ཁོང་གིས་ཉམས་ལེན་གནང་ཡིན། ལོ་མང་པོ་ཉམས་བཞེས་ས། དེ་ལ་བརྟེན་ནས་ཁོ་རང་རྒྱུད་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཁྲིད་དང་གནང་དང་། བྱང་ཆུབ་སེམས་སྦྱོང་སྐོར་དེ་ཀླུ་སྒྲུབ་གཞུང་གཙོ་བོ་དེ་རིན་ཆེན་ཕྲེང་བའི་ནང་ཞིབ་ཞིབ་རྩ་དེ་གསུངས་ཡོད། དབུ་མ་རིན་ཆེན་ཕྲེང་བ་དེ་དངོས་གནས་བྱང་ཆུབ་སེམས་སྦྱོང་སྐོར་དེ་ཞིབ་ཞིབ་རྩ་དེ་ནང་གི་ཞེ་སར་སོང་ས་ན་ཡོད། ཁོ་རང་པར་བལྟས་ན་ཡང་ས་བཅུ། སངས་རྒྱས་ཀྱི་མཚན་དང་དཔེ་བྱད་སྐུ་བཞིའི་རྣམ་གཞག་ཕར་ཕྱིན་ཞིབ་ཚགས་པོ་གསུངས་ཡོད། ང་ཚོ་ནང་ཆོས་གཞི་སྨོན་ལམ་ཞིག་ཁྲིད་ཀྱི་འདུག་ཞེས་སོགས་ཀྱི་ནང་ཆོས་ཅན་ཟེར་ཙི་ཙི་དེ་དབུ་མ་རིན་ཆེན་ཕྲེང་བའི་ཚེ་ཕར་ཕྱིན་དྲུག་གི་ངོ་བོ་བྱེད་ལས་ཁྱད་ཆོས་ཇི་ལྟར་ཉམས་སུ་བླང་སྟངས་ཞིབ་ཞིབ་ཞིབ་ཚགས་པོ་གསུངས་ཡོད་བར་ལ། དེ་ཚེ་རིན་ཆེན་ཕྲེང་བ་དེ་རྒྱ་ཆེན་པོ་ལམ་གྱི་རིམ་པ་དམིགས་གཏད་རྟེན་གྱི་གཙོ་བོ་བྱེད་མཁན་ཅིག་མིན་འགྲོ་བསམ་བསམ་ན་དེ་འདྲ་ཡོད་རེད། ད་དེ་ཅིག་བསམ་བློ་གཏོང་དགོས་ཡ་ཞིག་རེད་བཞག་འདུག་བ། དེ་རྗེ་རིན་པོ་ཆེ་རྩ་ཤེས་ཁྲིད་ཆེན་དུ་དགོངས་པ་རབ་གསལ་ནང་ན་རིན་ཆེན་ཕྲེང་བ་དེ་རིགས་ཚོགས་ཁོངས་སུ་གཏོགས་ཡོད་ཡོད་ས། ད་ཡི་དེ་ས་གི་ཡིག་ཆ་ཙམ་ངེས་རེད་ཅེས་ད་དེ་སྐད་ཆ་འཇོག་ཡིན་ད་དེ། པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པ་ཁ་ཅིག་གྲོགས་བཟོ་ནས་རིན་ཆེན་ཕྲེང་བ་རིགས་ཚོགས་རེད་ཟེར་ད་ཤུགས་རྒྱག་གི་རེད་བ། ཡིན་ན་ད་དེ་ལ་བསམ་བློ་གཏོང་དགོས་ཡ་རེད་ད། ཤེས་རྟོགས་བོད་གངས་ཅན་ཞེས་པའི་མཁས་པའི་ནང་ལོགས་ལ་ཡིན་དང་མ་ཡིན་བཤད་ས་མང་པོ་འདུག་ད་ཁོ་རང་གཞུང་ལ་ཉམས་ཞིབ་བཟོ་ན་དེ་ཚོ་རྙོག་དྲ་རེད། ད་དེ་དག་གཞུང་ནང་ལ་ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་ཤེར་ཕྱིན་མདོ་ཡི་དམིགས་གཏད་ཀྱི་ཆ་དེ་གཙོ་བོ་ཚིག་འགྲེལ་དགོས་ན་གཞུང་རྩ་བ་དང་མ་དང་། ད་གཙོ་བོ་གཙོ་བོ་དེ་རྩ་ཤེས་རྩ་བ་ཤེས་རེད་ཡ། རྩ་ཤེས་དེ་ལུས་ལྟ་བུ། རིགས་ཚོགས་གཞན་ནི་དེ་ཀར་འཁྲིས་པ། རེད་བ། དཔེར་ན། ལུས་ལྟ་བུའི་རྟེན་ཅན་ཟེར། འཁྲིས་པ་ཡན་ལག་ལྟ་བུའི་རྟེན་ཅན་ཞེས་ཟེར་གྱི་འདུག་ང་ཚོ་ཚད་མ་དེ་དེ་ནང་བཞིན་གྱི་རྩ་ཤེས་དེ་ལུས་ལྟ་བུ། རིགས་ཚོགས་སྔ་མ་དེ་དེ་ཀར་ཡན་ལག་ལྟ་བུ། རེད་བ། དེ་ནས་ད་འདི་དེ་འདྲའི་རིགས་ཚོགས་དེ་འདྲའི་ཅིག་ལ་ཚང་ཟེར་གྱི་རྒྱུ་མཚན་ཅིག་དེ་དུས་དེ་རེད་བ། དེ་ཡིན་ཙང་ད་གཙོ་བོ་དེ་རྩ་བ་ཤེས་རབ་རེད་འདུག་བས། ད་རྩ་བ་ཤེས་རབ་ཀྱི་གཞུང་དེ་དཔལ་ལྡན་ཟླ་བ་གྲགས་པས་མར་འགྲེལ་ཡོད་དུས་ལ། རྩ་ཤེས་ཀྱི་ཚིག་གི་ཆ་དེ་གཙོ་བོ་ཕར་འགྲེལ་ཡོད་དུས་ལ་དབུ་མ་ཚིག་གསལ། རྩ་བ་ཤེས་རབ་དགོངས་པ་དེ་གཙོ་བོ་བརྗོད་བྱ་དོན་གྱི་ཆ་ནས་ཚིག་གཙོ་བོ་འགྲེལ་རེད་ལ་ནི་ག་དབུ་མ་འཇུག་པ་དབུ་མ་འཇུག་པ་ག་རྩ་འགྲེལ་ནས་བརྩམས་པ་ཡིན་གསུངས། ད་ང་ཚོ་ཏོག་ཙམ་བསམ་བློ་བཏང་ན། རྒྱལ་བ་རང་གི་མདོ་ཡི་གི་དངོས་བསྟན་ཟབ་མོའི་ལམ་གྱི་རིམ་པ་དེ་ཨ་ནི་ཅིག་རྒྱལ་བ་རྩིས་འགྲེལ་བ་རྒྱལ་བ་རང་གི་ལུང་བསྟན་བཞག་ས་དེ་མགོན་པོ་ཀླུ་སྒྲུབ་རེད། མགོན་པོ་ཀླུ་སྒྲུབ་ཀྱི་ད་དབུ་མའི་ལྟ་བའི་སློབ་པའི་གཙོ་བོའི་ནང་ནས་གཙོ་བོ་ནང་དེ་རྩ་བ་ཤེས་རབ་རེད། དེའི་དགོངས་པ་ཚིག་དོན་གཉིས་ཀའི་ཆ་ནས་པའི་འགྲེལ་ངེས་དེ་གཙོ་བོ་དེ་དཔལ་ལྡན་ཟླ་བ་གྲགས་པ་ཆགས། དེ་འདྲ་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པ་དེ་སྤྱིར་སངས་རྒྱས་ཀྱི་བསྟན་པ་བཅོམ་ལྡན་འདས་དང་དེའི་དགོངས་པ་ཚིག་ལུང་བསྟན་རང་དེ་ཀླུ་སྒྲུབ་ཀྱི་དབུ་མའི་ལྟ་བ་དེ་ཚིག་འགྲེལ་བ་ལ་ཟླ་བ་གྲགས་པ་ཆ་ཐམས་ཅད་ནས་འཁྲུལ་བ་ཡོད་མ་རེད། ཚད་མ་བཟུང་ཆོག་གི་རེད་ཟེར་ནས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་རིན་པོ་ཆེ་ཞལ་གཟིགས་གནང་ནས་དེ་ནི་དེ་གནང་ཡས་རེད་ཟེར་ནས་རྗེ་རིན་པོ་ཆེ་རྣམ་ཐར་ནས་བཀོད། ཡིན་ན་པ། ས་སྐྱ་རྙིང་མ་བཀའ་བརྒྱུད་ལ་སོགས་པའི་བོད་སྔ་རབས་པ་རྣམས་ཀྱིས་ཟླ་བ་གྲགས་པའི་གི་བཤད་དེ་ཡ་གི་ལྟ་བ་དེ་ཆད་སྟོང་མེད་དགག་གི་ལྟ་བ་རེད། དེ་དབུ་མའི་ལྟ་བ་མཐར་ཐུག་པ་མ་རེད་ཟེར་གསུངས། ཀླུ་སྒྲུབ་ཀྱི་རྩ་ཤེས་རིགས་ཚོགས་དྲུག་སྐབས་སུ་གཏན་ལ་ཕབ་དེ་ཡི་ལྟ་བ་དེ་ཀྱི་ཆད་སྟོང་མེད་དགག་གི་ལྟ་བ་རེད། དེ་དབུ་མའི་ལྟ་བ་མཐར་ཐུག་པ་མ་རེད། མཐའ་བཞི་སྤྲོས་བྲལ་གྱི་ནང་ལོགས་ལ་ཡོད་པ་ཡོད་མཐའ་བཀག་པ་ཙམ་རེད། ཡོད་མཐའ་བཀག་པ་ཙམ་རེད་མ་ཟད་མཐའ་བཞི་སྤྲོས་བྲལ་ཆ་ཚང་ཀ་ལྟ་བ་ཡོངས་སུ་རྫོགས་ཡོད་མ་རེད། ལྟ་བ་ཉི་ཚེ་བ་རེད་ཟེར། ལྟ་བ་ཉི་ཚེ་བ་རེད། དེ་ལྟ་བ་མཐར་ཐུག་པ་ཞིག་མ་རེད་ཟེར། དེ་བཤད་ཡོད། བྱས་ཙང་རང་དགེ་ལྡན་པའི་བཤད་རེད། ལྟ་བ་དེ་ཉི་ཚེ་བ་རེད། ཆད་སྟོང་མེད་དགག་ཉི་ཚེ་བའི་ལྟ་བ་རེད་ཟེར། དགག་བྱ་ཕྱོགས་རེ་བ་ཞིག་མ་གཏོགས་དགག་བྱ་ཆ་ཚང་བཀག་ཐུབ་མ། ལྟ་བ་མཐར་ཐུག་པ་མ་རེད། ད་རྗེ་རིན་པོ་ཆེའི་རྣམ་ཐར་ནང་ལོགས་ལ་སྐད་ཡོད་རེད་བ། རྗེ་རིན་པོ་ཆེ་སྔོན་མ་དགེ་སློང་ཞིག་དཔེ་མི་སྲིད་ཀྱི་ཞལ་བཞེས་སྐབས་སུ་ལས་ཡོད་མིན་མེད་མིན་གྱི་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་དེ་སྔོན་མ་ལ་བློར་བདེ་བོ་ཡིན། ཨ་ནི་ཚུར་བཞེངས་ནས་སྐབས་སུ་ཅིག་ཆུ་ཚོད་མང་པོ་དེ་དུས་དང་མཉམ་པ་ཡོད་བཞིན་ལ་དེ་ལ་རྣམ་ཐར་སྐད་ཡོད་རེད། ཕྱིས་སུ་རྗེ་བཙུན་འཇམ་དཔལ་དབྱངས་ལ་བཤད་རེད་དེ་ཐར་ལམ་གང་གི་ལྟ་བ་མ་ཡིན་ཟེར་ནས། འཇམ་དཔལ་དབྱངས་མར་མི་བསྟན་གནང་ཡ། ད་ནི་ད་ཐམས་ཅད་ཀྱི་ལྟ་བ་ཚ་ཐང་གི་སྐད་ཆ་བཤད། དང་པོ་ཅིག་རྒྱ་གར་ལ་རྩིས་ལོ་གཉིས་སོགས་ལི་ཤི་རུ་ཐུགས་ཁུར་ཁྲོད་དང་ད་ལྟའི་ལོ་རྒྱུས་བཤད་བཞིན་ཡ། ད་འོ་ན་ལྟ་བ་ག་རེ་ལ་ཚད་མ་འཛིན་དགོས་ཟེར་ན་ཟླ་བ་གྲགས་པ་ལ་ཚད་མ་འཛིན་དུས་དེ། ཀླུ་སྒྲུབ་ཀྱི་ལྟ་བ་དེ་ནི་ གང་ཚིག་དེ་གང་གི་ཆ་ནས་ཅི་ནས་ནོར་འཁྲུལ་མེད་ཚད་མ་འཛིན་རྒྱུ་ཟེར་ནས་དེ་ནི་དེ་ཡིན་ཙང་རྗེ་རིན་པོ་ཆེ་གི་ཐག་པའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཟེར་གི་འདུག་རྩ་འགྲེལ་གྱི་རྣམ་བཤད་གཉིས། བླང་དོར་ཆོས་བཤད་གཉིས། དྲང་ངེས་ལེགས་བཤད་སྙིང་པོ་དེ་ལྔ་པོ་དེ་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཟེར་གྱི་ཡོད། ལྟ་བའི་ལེགས་བཤད་ཆེན་པོ་ལྔ་གི་ནང་ལ་དཔལ་ལྡན་ཟླ་བ་གྲགས་པ་དེ་ཆ་ཐམས་ཅད་ལས་པའི་ཚད་མ་བཟོས་ནས་ག་མ་རེད། ད་ཁྱེད་ཀྱིས་བཤད་པའི་གཙོ་བོ་མདོར་བསྡུས་ནས་བཤད་ཡོད་ད། མདོར་བསྡུས། མདོར་ཡོད་དེ་ཅོ་ནས་ནི་མདོར་བསྡུས་ནས་བཤད་ཡོད། ཁོ་ཚོ་རྩ་བ་ཆེན་པོ་གོ་ལ་ཐུབ་པ་ནང་བཞིན་ཁོ་ཚོ་མདོར་ཡོད་དེ་ནས་བཤད་ཡོད། ཁོ་ཚོ་བལྟས་ས་ཅོ་ནས་ནི་མདོར་ཡོད་ད་རང་རང་ལག་པ་ཉར་ས་མདོར་ཉར་མདོར་བཤད། དེ་ཁོ་ཚོས་ཟིན་ཐོ་དེ་ན་འདུག་དཔེར་ན། བུམ་པ་གི་དཔེར་ན་གཟུགས་སྒྲ་ལ་སོགས་པ་དེ་རང་བཞིན་ཉིད་ནས་དང་བདེན་པའི་ཉིད་ནས་སྟོང་ཀྱང་བུམ་པས་བུམ་པ་སྟོང་གི་མ་རེད། བུམ་པ་བུམ་པ་རེད་ཟེར། ཅོ་ནས་དེ་གི་བཀའ་འགྱུར་ནང་ལ་ཚིག་གཅིག་ཁུ་ཆོད་དུ་རེད་ཟེར། ཁོ་ཚོ་དེ་ཟེར་གི་འདུག་གཟུགས་གཟུགས་ཀྱིས་སྟོང་། སྒྲ་སྒྲ་ཡིས་སྟོང་། དྲི་དྲི་ཡིས་སྟོང་ཟེར་ཡོད་པའི་སྟོང་རྟགས་དེ། ཅོ་ནས་དེ་ཀྱི་མདོ་གི་ནང་ལ་གི་གྲངས་ཀ་བརྒྱབ་ནས་ཁོ་རྩི་སའི་ཁོ་རང་ཡོད་མ་རེད་ཟེར་གྱི་ཁོས། རྩི་སའི་ཡོད་མ་རེད་ཟེར་གྱི་མདོ་སྡེ་ནང་། འུ་ཅི་ཅི་ལོ་དེ་པའི་ར་དེ་ཁ་ན་དེ་ཡིན་དུ་འདས་ཡོད་ག་ཁོ་ཚོ་གི་ཁོའི་ལྟོས་ས་དེ་དོན་དག་མང་པོ་ཡོད་རེད་ཟེར་གི་སྐྱེན་པོ་མ་རེད་ཟེར་གྱི། གྲངས་ཀ་བརྒྱབ་ནས་རྩི་སའི་མི་གི་དོན་དག་ཡོད་རེད་ཟེར་གྱི། ཁྱེད་རང་ཚོ་ལྟ་བའི་བཤད་དེ་ཡ་དེ། གཟུགས་སོགས་ལ་སོགས་པ་དེ་རང་བཞིན་གྲུབ་པ་དང་། བདེན་པས་སྟོང་ཀྱང་གཟུགས་གཟུགས་མི་སྟོང་ཟེར། མིག་བདེན་པ་དང་རང་བཞིན་གྱིས་སྟོང་ཀྱང་མིག་ཁོ་རང་གིས་སྟོང་མ་མིག་མིག་སྟོང་མ་རེད། མིག་མིག་རེད་ཟེར། ཚིག་གཅིག་ལྟོས་ས་མེད་པ་ཟེར་ཁོས། ཁྱེད་ཀྱིས་དེ་འདྲ་བཤད་གི་ཡོད་རེད། ད་དེ་ཀྱི་ང་ཚོ་བསམ་གཏོང་གི་ཡོད་རེད་དང་། ད་ཤུགས་ཀྱིས་ནི་ཁོ་ཚོ་སྐད་ཆ་དེ་ཁྱད་མཚར་པོ་འདུག་བ། གང་ཡིན་ཟེར་ན། ཅོ་ནས་འདི་གི་པའི་ལྟ་བའི་གི་ཆ། གང་མ་འབྲེལ་བ་རྒྱལ་བ་རང་གི་ལུང་བསྟན་ཆོག་ས་དེ་ཀླུ་སྒྲུབ་རེད། ཀླུ་སྒྲུབ་གི་པའི་ལྟ་བའི་གི་ཆ་བཤེས་གཉེན་གྱི་ལེགས་བཤད་གཙོ་བོ་དེ། རྩ་ཤེ་རིགས་ཚོགས་དྲུག་དེའི་ནང་ནས་གཞུང་རྐྱང་པ་ལྟ་བུ་རྩ་བ་ཤེས་རབ། དེ་ནས་བཤད་པའི་ལྟ་བ་དེ་ཁྱད་དུ་མེད་ག་རེད། ལྟ་བ་གཙོ་བོ་མ་རེད་སྐད་ཆ་བཤད་མཁན་ན་ཁྱད་མཚར་ཡིན་ཐང་མི་འདུག་དེ། ཡོད་མ་རེད། རྒྱུ་མཚན་གཅིག་དེ་རེད། གཉིས་ནས་ཁ་སང་ན་ནིང་དེ་ཝཱ་ར་ཎ་སི་དེ་མ་ཟད་དེ་རྡོ་རྗེ་གདན་ལ་དེ་དྲང་ངེས་ཀྱི་དྲང་ངེས་ཀྱི་སྐབས་སུ། ཨ་ནི་དེར་དེ་སྐོར་ལ་དེ་ལན་གྱི་བཟོ་ན་ཞེས་ཁ་གཏད་དེ་མ་རེད། ད་དེ་རིང་ན་ཞིག་གིས་བཤད་ན་སང་ཉིན་དོ་བ་ཅིག་ན་དྲང་བ་ཞེས་བྲིས་དེའི་ཞོར་དུ་ཁྱེད་དེ་ལན་ན་ཞིག་ཅིག་གྲགས་སོང་། དེ་ཁྱེད་གར་བཤད་སོང་ཟེར། ཁྱེད་སྐད་ཆ་དེ་ང་ལ་ཚོགས་ཞིབ་སྤྲད་སོང་། དེ་དངོས་གནས་བསམ་བློ་གཏོང་ས་ཞིག་ཡིན་དུས་ཁོ་གིས་ཆི་མི་འདུག་སྤྲད་སོང་། ཁྱེད་དེ་ཤ་སྟག་རྒན་ནང་བཞིན་དེ་དཔེ་མི་སྲིད་ཀྱི་དཔེ་ཆ་ཡག་པོ་རེད་མོ། ཁྱེད་ཁོང་གི་སྐད་ཆ་བཤད་དུས་ང་དཔེ་སེམས་ལ་ཚོར་བ་སྤྲད་བྱུང་། ཁྱོད་ག་རེ་བཤད་སོང་། སྟོང་ཉིད་ལྟ་བ་དེ་ཨ་ནི་འཁོར་བའི་རྩ་བ་མ་རིག་པའི་གི་དེ་ནི་གཉེན་པོ་གཙོ་བོ་ཞིག་རེད་ཟེར། སྟོང་ཉིད་ལྟ་བ། འཁོར་བ་ཆོས་ཅན་གྱི་སྤྱི་ཡི་གཙོ་བོ་ཨ་ནི་མ་རིག་པའི་གི་ནི་གཉེན་པོ་གཙོ་བོ་དེ་སྟོང་ཉིད་ལྟ་བ་ཡོད་གི། སྟོང་ཉིད་ལྟ་བའི་གི་འགལ་ཟླ་མུ་སྟེགས་ཤིག་འཛིན་ངེས་དེ་འཁོར་བ་ཆོས་ཅན་གྱི་སྤྱི་ཡི་གཙོ་བོ་བྱེད་དགོས་རེད། དེ་འདྲ་ཡིན་ཙང་འཁོར་བ་ཆོས་ཅན་གྱི་སྤྱི་ཡི་གཙོ་བོ་དེ་མཐའ་བཞི་གི་ནང་ལོགས་ནས་རང་བཞིན་ཡོད་པ་བདེན་པ་ཡོད་པ་འཛིན་ངེས་ཀྱི་བདེན་འཛིན་དེ་རེད། འཁོར་བ་ཆོས་ཅན་སྤྱི་ཡི་གཙོ་བོ་དེ་མཐའ་བཞི་གི་ནང་ནས་ཡང་དག་འཛིན་ངེས་ཀྱི་བློ་རེད། ཆོས་རྣམས་རང་བཞིན་གྱིས་ཡོད་པ་བདེན་པ་ཡོད་པ་ལྟ་ངེས་ཀྱི་བདེན་འཛིན་དེ་འཁོར་བ་ཆོས་ཅན་གྱི་སྤྱི་ཡི་གཙོ་བོ་ཆགས་ཀྱི་རེད། ཨ་ནི་མེད་མཐའ་འཛིན་ངེས་དང་གཉིས་ཀ་ལྟ་བ་དང་གཉིས་མེད་ལྟ་ངེས་མཐའ་ཕྱི་མ་གསུམ་འཛིན་ངེས་དེ་ཀུན་བརྟགས་ཀྱི་འཛིན་ཚུལ་རེད་མི་ཤེས། དེ་ལྷན་སྐྱེས་ཀྱི་འཛིན་ཚུལ་མ་རེད། མཐའ་ཕྱི་མ་གསུམ། མེད་པ། གཉིས་ཀ་གཉིས་མེད་ལྟ་བ་ཟེར་མཐའ་ཕྱི་མ་གསུམ་ཡོད་རེད་བ། མཐའ་ཕྱི་མ་འཛིན་ངེས་ཀྱི་བློ་གསུམ་པོ་དེ་ལྷན་སྐྱེས་ཀྱི་འཛིན་ཚུལ་ཁྱོན་ནས་མ་རེད། དེ་འཛིན་ཚུལ་དེ་ཅི་རེད། ཀུན་བརྟགས་ཀྱི་འཛིན་ཚུལ་རེད། ཁོང་ཚོ་སང་འཁོར་བ་ཆོས་ཅན་གྱི་སྤྱི་ཡི་གཙོ་བོ་འགྲོ་གི་མ་རེད་ཟེར། སྤྱི་ཡི་གཙོ་བོ་མ་རེད། དེ་མེད་ཡིན་ཙང་ཁོང་ཚོ་ཞྭ་ཞུན་ལྟ་བུ་རེད་ཟེར་ཁོ་གིས་དེ་བཤད་སོང་། གཙོ་བོ་མཐའ་དང་པོ་དེ་རེད་ཟེར། དེ་ཁོང་གིས་སྐད་ཆ་བཤད་དེ་ང་དངོས་གནས་སེམས་ཚོར་བ་སྤྲད་སོང་། ད་གོ་རྒྱུ་འདུག་བསམ་བློ་བཏང་ས་འདུག་གལ་སྲིད་མཐའ་བཞི་སྤྲོས་བྲལ་དེ་སྟོང་ཉིད་ཀྱི་ལྟ་བ་མཐར་ཐུག་པ་ཡིན་ན་དེའི་ལྡོག་ཕྱོགས་འཛིན་ངེས་དེ་འཁོར་བ་ཆོས་ཅན་སྤྱི་ཡི་གཙོ་བོ་བཤད། ཟེར་ཁོང་སྐད་ཆ་དེ་ང་དཔེ་ཚོར་བ་སྤྲད་སོང་། ད་དེ་དངོས་གནས་བསམ་བློ་བཏང་ཡ་འདི་དེ་སྤྱི་མཚན་དེ་སྤྲད་སོང་། ད་དེ་འདྲ་རེད་ནི་ད་སྤྱིར་བཏང་ལྟ་བའི་སྐད་ཆ་བཤད་རིང་ལ་ད་བཤད་དགོས་ཀྱི་མ་རེད་བ། དེ་ཕྱིར་ལེགས་བཤད་རྩེ་ལ་ཆགས་པས་ཀྱང་། མ་མཛོད་བློ་གྲོས་ཤེས་ནི་དེ་ཉིད་དེ། གལ་ཏེ་དེ་ཉིད་རྣམ་པར་དཔྱད་པ་ན། གཞན་གཞུང་འཇུག་པ་བརྒྱ་ལ་ཉེས་པ་མེད་ཟེར། ཟླ་བ་གྲགས་པ་ཁོ་རང་དེ་གསུངས་ཡོད། ཕྱི་ནང་གི་གནས་ལུགས་དེ་མ་གཏན་ལ་ཕབ་ནས་ཐེངས་མི་ཐེངས་ཡོང་གི་བ། དེ་ང་ཚོ་ནང་པའི་གྲུབ་མཐའ་ཞིག་བྱེད་དགོས་ཡ་དེ་འདྲ་བྱེད་ཟེར། ཞེ་དྲག་ནང་བ་ནས་ཐལ་འགྱུར་བའི་བར་དུ་ནང་ཚན་གྲུབ་མཐའ་ཆོག་པའི་ལྟ་བའི་ཆ་ལ་བྱེད་ཟེར་རེད་མ། སྙིང་རྗེ་དང་ཨ་ནི་བཟོད་པ་དང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་སྦྱོང་གི་སྟེང་ནས་ ཁ་སྐད་ཀྱིས་མི་ཐུབ་པ་ཡོད་མ་རེད། ལྟ་བའི་རྣམ་གཞག་གི་སྐད་ཆ་བཤད་དུས་ལ་ད་ལྟ་བ་ཟེར་དེ་བཞིན་དུ་གཏན་ལ་ཕབ་རེད་ལ་ནི་ཟ་ལུགས་དེ་ཕྲ་བའི་སྐད་ཆ་འདྲ་མི་འདྲ་བཤད་ནས་ཅི་བྱེད་ཟེར། བོད་གངས་ཅན་ཞིང་ལ་ཆོས་ཀྱི་ཆེན་པོ་དེ་འདྲ་བྱས་དེ་ཕ་ཆེ་དེ་འདྲ་བྱེད་ཟེར། ལྟ་བའི་ཆེད་བྱེད་ཟེར། ལྟ་བ་གི་གཏན་ལ་ཕབ་སྟངས་བྱས་ནས། ཐ་སྙད་བེད་སྤྱོད་སྟངས་དེ་ཅི་ཤེས་ཡིན་ནོ། ད་ང་ཚོ་སྙིང་རྗེ་བོ་སྐད་ཆ་བཤད་ན། ཨ་ནི་ཅི། ཉམས་ལེན་ཅན་གྱི་རྣལ་འབྱོར་པའི་སྤྱིར་ན་དགོངས་པ་གཅིག་ཏུ་བབས་སུ་བཤད་ཀྱི་ར་མ་གཏོགས་པའི་ཁ་དེ་ལྟ་ན་འདྲ་མི་འདྲ་མང་པོ་བཤད་ཡོད་རེད། ཁོ་ཚོ་བློ་རེ་མ་རོགས། ད་དེ་ལྟ་ཡིན་དུས་ཨ་ནི་དེ་གི་རྐྱེན་བཟོ་ནས། ཨ་ནི་ཅི་ཤ་ལེན་དང་ག་ལེན། དེ་ལ་ཡོད་ཀྱི། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཅི་ཡང་ལྷག་དོན་དུ་ཟླ་བ་གྲགས་པའི་ཚིག་གསལ་དང་དེ་དབུ་མ་རང་འགྲེལ་དུ་ཉམས་ཀྱི་བཟོ་ཡིན་དེ་ལ། ཁོས་བཙན་བཙན་ལ་ན་འགྲོ་གི་འདུག་དེ་རྗེས་ཀྱི་གཏན་ལ་ཕབ་བཞག་ཟེར་དེ་མ་རེད། ཡིན་ན་ད་དེ་དངོས་གནས་དྲང་གནས་བློ་གཟུ་བོ་གནས་ནས་ལྟ་བ་ཡིན་ན་ད་ཁོ་རང་རང་ཉམས་བཞེས་ཟེར་ན་ཡ་ད་ད་སེ་ཅིག་ང་ཚོ་ར་བཏགས་དང་ཅིག་ཧ་རྩ་བ་ཉིད་ནས་རེད་མི་འདུག་ཡ་དངོས་གནས་བལྟས་ན། ལྟོས་དང་། ད་ང་དེའི་སྐོར་ལ་ད་ཁོང་ཚོ་གི་དུས་ཕི་ཚིག་སྐད་ཆ་བཤད་ཙང་དངོས་གནས་ཀྱི་རྩ་དུ་བསྡད་ནས་ག་ཤི་དེ་དུས་ལ་ཡ་དེ་ལྟ་ཡིན་ད། ལྟ་ཡིན་དུས་ཁོས་བཙལ་བཙལ་རེད་ན། དངོས་གནས་དེ་རྫུན་སུ་བཅའ་བཞག་དང་འདྲ་བོ་ན་ད་ལ་འདུག་བ། ཞིག་རེད་འདུག་དེ་འདྲ་ཡིན་ཙང་ད་རྗེས་ཀྱི་དངོས་གནས་དབུ་མའི་ལྟ་བ་གཏན་ལ་ཕབ་ཚར་དུས་དཔེ་མི་སྲིད་ཀྱི་ཤེས་ཚར་བ་དཔེ་ཕ་ཞི་བའི་གཏན་ནས་ཡོད་སར་སོང་སོང་འདུག་ཁ་ཤས་ཟེར་ཟིན་འདུག་རྗེ་རིན་པོ་ཆེ་དེ་དངོས་གནས་དཔེ་ཤི་ཚར་བ། དཔེ་ཞི་བའི་ཞིག་པའི་དཔེ་བསམ་ཤི་ཚར་ཞིག་བསྟན། ཅི་རྗེ་རིན་པོ་ཆེ་ཁོ་རང་གསོན་དང་དྲང་ངེས་ལ་ཤེས་ཡོང་ཐབས་དང་མ་རེད། རིགས་པའི་གི་གོ་བ་རགས་ཙམ་ཞིག་རགས་རིམ་ཙམ་ཞིག་མཚོན་པར་མ་ཤེས། ཤིང་རྟ་ཆེན་པོ་རྣམས་ཀྱི་རིགས་པ་འདི་ནི་ཟབ་པ་ལས་ཀྱང་ཟབ། ཕྲ་བ་ལས་ཀྱང་ཕྲ། ཟབ་ལས་ཀྱང་ཕྲ་ཡོད་ནི་རེད། ཆེས་ཤིན་ཏུ་འདྲིས་ཤིང་སྦྱངས་ཟེར། དྲང་ངེས་ལ་ཤེས་ཉིན་མོ་མཐའ་དག་དེ་ལག་བཞེས་ཏེ་གནང་འདུག་ད་ནང་བཞིན་རྟོག་གེ་འདི་ལས་མིན་ནི་གཞུང་ལ་ཕྱོགས་རེ་ཙམ་དུ་རགས་པ་ཡིས། མཚོན་པ་མ་ལགས་ཀུན་ལ་བྱང་ཞིག་འོང་ཟེར། རྟོག་གེ་འདི་ལས་མ་ནི་གསུངས་འདུག་དངོས་གནས་དྲང་གནས་རྗེ་རིན་པོ་ཆེ་དེ་གི་གཞུང་ལུགས་དེ་ཅིག་ཤི་ཚར་བ་དེ་བསམ་ནས། སྐྱེ་བ་ཕྲ་མོ་ཞེ་པོ་ཞིག་གནང་ཡིན་ཟེར། ཕྱི་ཉིན་ངས་དེ་ལ་བློ་གཟུ་བོར་གནས་དགོས་པ་གསུངས་ཡོད། བློ་གཟུ་བོར་གནས་ཟེར་དེ་ཡིན་དེ་དངོས་གནས་བློ་གཟུ་བོར་གནས་ནས་བཤད་ཀྱི་ནི་མ་གཏོགས་ཤུགས་སུ་འགྲོ་བཤད་དེ་ན་ད་ང་སྔས་མ་ནས་ད་ལྟ་བར་དུ་སོ་སོ་ཤུགས་སུ་མེད་ནས་འདི་མི་འདི་ཁ་ཏ་འཐེན་མེད་པ། ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་སྟོན་པ་བཅོམ་ལྡན་འདས་དེ་ཀྱིས་བློ་གཟུ་བོར་གནས་ནས་དེ་ནི་བཤད་ཀྱི་ཟེར་ཡིན་དེ་ཀི་དེ་ཆོག་ཟེར་གྱི་རེད། ང་ཚོ་ཤུགས་སུ་མེད་ནས་ནི་བཤད་ཀྱི་ཆོག་དེ་ཆོག་དུ་མི་ཟེར་བ་ལང་ཆོག་དེ་ད་ན་བུ་ཁོ་ཤུགས་སུ་ལུས་དགོས་ཡ་ཅི་མི་འདུག་ད་སོ་སོ་གི་མ་སྐྱེས་ཀྱི་མ་འདོད་ན་མ་འདོད་རུང་ནི་མ་རེད། འདོད་ན་དེ་གཟུ་བོར་གནས་པའི་དོན་ནི་ཅི་གལ་ཏེ་དཔེ་མཁན་ཞིག་མི་འདུག་དེ་བྱས་ན་ཤུགས་ནང་སུ་ཚུགས་པ་འགའ་ཤས་འགའ་ཞིག་ཡོད། ཕྱི་རྒྱལ་གཞན་པའི་ལྟ་བ་དེ་ང་ཚོར་བ་དཔེ་སྤྲད་སོང་། གང་རྒྱུ་སོང་གོ་ཅི་ཆེན་པོ་འདུག་ལས་ཡོད་མེད། སྙེ་མ་ན་ཅིག་ང་དཀོན་མཆོག་ཟེར། རི་སྲས་སྟོང་གི་མེ་ཡག་པ་མ་ཡིན་ཟེར་ལ་དེ་གས་དེ་ཁྱད་མཚར་ཞེ་པོ་ཅིག་འདུག་ལ། ཐེངས་མ་གཅིག་ཁོ་ཚོ་མཁས་པ་ཅིག་སྐྱེས་སོང་། ད་མི་ཚེ་ང་སེམས་ཚོར་བ་སྤྲད་སོང་། ཁོ་ཁར་ཤེས་སོང་། ང་ཚོ་གཉིད་ཁུག་དེ་རིང་ལ་གཉིད་ཁུག་དེ་མི་དེ་གི་གཉིད་ཀྱི་ངོ་ལ། དཔེ་ས་ཆ་འདྲ་མི་འདྲ། མི་འདྲ་མི་འདྲ། སྐད་ཆ་འདྲ་མི་འདྲ། གནས་སྟངས་མང་པོ་ཞིག་གཉིད་གཏོང་རེད། གཉིད་ཀྱི་ཕྲ་བ་དེ་ཅིག་སད་ཡིན་དུས་ཁ་སྐད་མེད་ཟེར་ནས་དཔེ་དེ་ནང་བཞིན། ང་ཚོ་ཐོག་མ་མེད་པ་ནས་ད་ལྟའི་བར་དུ་མ་དག་འཁྲུལ་བའི་འཁྲུལ་སྣང་དེ་གཉིད་ཀྱི་དབང་ནང་བཞིན་འཁྲུལ་བ་དེ་ནང་དེ་འཁྲུལ་སྣང་དེ་ལ་འདྲ་མི་འདྲ་ཤར་བསྡད་ཡོད། འཁྲུལ་བའི་ངོ་ན་གཉིད་ཀྱི་གཉིད་ཀྱི་དེ་གི་དེ་ལ་གཉིད་ཀྱི་འདྲ་མི་འདྲ་ནང་བཞིན་ཐལ་རོ། ས་ཆ་དེ་ལ་བཙལ་ནས་མར་སྐད་ཆ་དེ་བཞིན་ཚང་མ་གཉིད་ལ་རིག་སོང་བསྡད་རོ། དེ་དང་གཅིག་པ་གཅིག་གི་ང་ཚོ་འཁྲུལ་བའི་གཉིད་ཁུག་བསྡད་ཡོད་ཙང་འཁྲུལ་སྣང་ངོ་ན་ང་ཚོ་ཚང་མ་ལ་ཅི་སྟེ་རྣམ་གཞག་ཚང་མ་དེ་བསྡད་ཡོད་རེད་ཟེར། འཁྲུལ་སྣང་འཁྲུལ་བ་དེ་ཅིག་ཟད་སོང་ན། ང་ཚོ་ནང་ཆོས་ཅིག་ཡས་དེ་ཚང་མ་ཟད་ཟིན་རེད། ཡིན་འགྲོ་རེད་ཟེར། སེར་ཚ་བ་ཞིག་བྱས་ཟེར་དུས་དེ་སྐད་ཆ་དེ། ད་ལྟ་འཕགས་པ་ལྷ་ཡིས་བརྩམས་པ་ཡིན་ཟེར་ཡ་ཞིག་དེ་འདུག་དབུ་མ་འཕྲིན་བཅར་ཟེར་གྱི་བསྟན་བཅོས་ཁྲོད་ལ། འཕགས་པ་ལྷ་ཡིས་བརྩམས་པ་ཡིན་ཟེར་དེ་དབུ་མ་འཕྲིན་བཅར་ཟེར། ད་ག་ནང་བཞིན་དཔེ་དེ་དང་དེ་ཚང་མ་ཟིན་དང་ཤོག་ཧྲུལ་ཧྲུལ་དེ་ཡིན་དང་ཧ་ཅང་ཡག་པོ་ཡིན་དང་། ད་ལྟ་ཁོང་གིས་བཤད་ས་ཇི་མ་ཇི་བཞིན་དེ་ནི་བཤད་འདུག་ངས་དབུ་མ་འཕྲིན་བཅར་ལན་གཅིག་ལ། ད་ལྟ་ཁོང་གིས་བཤད་གཅིག་པ་གཅིག་གཅིག་བཤད་འདུག་ད་ག་ནང་བཞིན་དེ་མདོ་སྡེའི་ནང་ལ་མང་པོ་འདུག་ད་དེ་བཤད་དེ། དེ་ཁྱད་མཚར་ཡིན་དང་། དེ་སྐད་ཆ་དེ་ང་ཚོ་ནང་ལ་ཡང་འགྲོ་དུས་ལ། དག་པ་རང་རྐྱ་ཤ་ཟེར་དེ་དཔེ་ཞིག་གོ་ཡ་འདུག་ད་ནི་ང་ཚོ་མ་གཏོགས་ལ་གཅིག་གནས་དུ་གཅིག་སྤྱོད་དུ་ང་ཚོ་ཐ་མལ་པ་དེ་དུ་དེ་སྣང་དེ་ཡ་དེ། ཨ་ནི་དག་པ་རང་རྐྱ་ཤ་ཟེར་གྱིན་འདུག་དེ་ཁོ་ཚོ་སྐད་ཆ་དེ་དཔེ་མི་སྲིད་འབྲེལ་བ་བྱེད་མི་འདུག་དེ་ག་འདྲ། དེ་འདྲ་ཡིན་ཙང་ད་དེ་སྔ་རབས་ལྟ་བ་དེ་ཡོད་དངོས་གནས་དཔེ་བསམ་བློ་བཏང་ཡ་ཞིག་དེ་ཟབ་མོ་ཞིག་རེད་དྲན་གི། ད་ངས་ད་ཡིན་ནི་མིན་ལ་ད་ཤི་སྟངས་ནི་དེ་ཤེས་ཤེས་རེད་བསམ་ཡ་དེ་ཡིན་ད། དེ་ཨ་མའི་ནི་རྒྱ་ཆེན་པོ་འདྲ་ཆགས་དེ་ཚོ་བསམ་སྟངས་ད་ཡག་པོ་འདུག་ད་སྐབས་སུ་བབ་པ། གཙོ་བོ་དབུ་མ་འཇུག་པ་དེ། ད་གཙོ་བོ་དབུ་མ་འཇུག་པའི་ཁོ་རང་གི་རང་འགྲེལ་རེད། དེ་ཡིན་ཙང་རྗེ་རིན་པོ་ཆེས་འདི་བཤད་འདུག་འདིར་ཟབ་པ་དང་རྒྱ་ཆེ་བའི་གཉིས་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་པའི་བསྟན་བཅོས་ཆེན་མོ་དབུ་མ་ལ་འཇུག་པ་རང་གི་འགྲེལ་བ་དང་མཐུན་པར་འཆད་པ་ལ་བཞི་གསུངས་འདུག་ད་དབུ་མ་འཇུག་པའི་དོན་དག་དེ་མར་གཏན་ལ་ཕབ་ཡོད་པའི་གཙོ་བོ་ཁོ་རང་རང་འགྲེལ་ལ་ལྟོས་བཤད་དགོས་པ། ཁོ་རང་རང་འགྲེལ་ལ་ལྟོས་ནས་བཤད་ཡོད་དུས་ལ་ད་དོན་ཚན་ནང་བཞི་འདུས། མཚན་གྱི་དོན་སྤྱི་གི་ཕྱོགས་གཞུང་གི་དོན། མཇུག་གི་དོན་ཟེར་ནས་ད་དོན་ཚན་བཞི་རུ་བསྡུས་ཤིང་། དང་པོ་དབུ་མ་འཇུག་པའི་མཚན་དོན་དེ། ད་དབུ་མ་འཇུག་པའི་མཚན་དོན་དེ་བཤད་དུས་ན། ད་ང་ཚོ་ཕར་ཕྱིན་ནང་གསུངས་ཡོད་རེད་བ། མཚན་བརྗོད་པ། མཚན་བཤད་པ། ཨ་ནི་བརྒྱུད་པ་ཟེར། ད་ང་ཚོ་དེ་འདྲའི་དོན་ཚན་གསུམ་དུ་བསམ་ཐུབ་ན་ཡག་པོ་ཡོད་རེད། ད་མཚན་ཇི་ལྟར་བཤད་རེད་ན་སྤྱིར་བཏང་རྒྱ་གར་ན་སྐད་རིགས་ཆེན་པོ་བཞི་ཡོད། སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ལེགས་སྦྱར་སྐད་ཟེར་ན་འདྲ། སཾ་སྐྲྀ་ཏའི་སྐད་ཟེར་ན་འདྲ། དེའི་གི་སྐད་དེ་གི་ནང་ལོགས་ལ་དེ་ཅི་འདྲའི་མཚན་ལ་ཅི་ཟེར་ཟེར་ན་མ་དྷྱ་མ་ཀ་ཨ་བ་ཏཱ་ར་ནཱ་མ་ཟེར་གི་རེད། དེ་ཚེ་ང་ཚོ་བོད་སྐད་ཚིག་བརྗོད་ཡིན་དུས་ན་ཨ་ནི་དབུ་མ་ལ་འཇུག་པ་ཞེས་བྱ་བ་ཟེར་གི་རེད་ཟེར་དོ། དེ་ཡང་མ་དྷྱ་མ་ཀ་དབུ་མ། ཨ་བ་ཏཱ་ར་འཇུག་པ། ནཱ་མ་ཞེས་བྱ་བ་ཟེར། དབུ་མ་འཇུག་པ་དེ་ཚིག་ཚིག་སྤྱི་བཏང་དུ། ད་འདིའི་སྐབས་སུ་བསམ་བློ་གཏོང་གལ་ཆེ་དང་ནི་ནུབ་རྒྱུད་ང་ཚོ་རྒྱ་གར་ཟེར་དེ་ཡ་དེ་གྲོང་ཁྱེར་ཆེན་པོ་དྲུག་ཡོད་ས་དེ་ལ་ནི་ག་རྒྱ་གར་ཟེར་མིང་བཏགས་པ་རེད་ཟེར་གི་འདུག་མཉན་ཡོད་ནས་ཟེར་གཙང་མ་ཀ་ཝཱ་ར་ཎཱ་སི་ཡིན་པ་འདུལ་བ་མེ་ཏོག་ཕྲེང་མཛེས་ནང་ནས་ཚིགས་བཅད་ཡིན་འདུག་སྤྱིར་བཏང་འདུལ་བ་མེ་ཏོག་ཕྲེང་མཛེས་དེ་དགྲ་བཅོམ་པ་ས་ཀ་ལ་ཟེར་དེ་གིས་མཛད་བཞག་ས་རེད། དཔེ་མི་སྲིད་དེ་དཔེ་ཡིན། ཁོང་གིས་གྲོང་ཁྱེར་དྲུག་ཡོད་ས་རྒྱ་གར་རེད་གསུང་ཡ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་མངོན་པར་བརྗོད་པའི་མདོ་གི་ནང་གསུངས་འདུག་སྟོན་པ་བཅོམ་ལྡན་འདས་ཁོ་རང་ག་ཟེར་མངོན་པར་བརྗོད་པའི་མདོ་གི་ནང་གྲོང་ཁྱེར་དྲུག་དེ་ལ་རྒྱ་གར་ཟེར་གྱི་གསུངས། མདོ་ཁོ་རང་ནས་དེ་གསུངས་ཡོད། ད་རྒྱ་གར་ཟེར་གྲོང་ཁྱེར་ཆེན་པོ་དྲུག་ཡོད་ས་དེ་ལ་རྒྱ་གར་ཟེར་གྱི་ཡོད་ས། རྒྱ་གར་ལ་སྐད་རིགས་བཞི་ཡོད་ཟེར་དེ་གྲོང་ཁྱེར་དྲུག་དེ་ལ་སྐད་རིགས་བཞི་ཡོད་ཟེར་གྱི་ཡོད་ཀྱི་ཡོད་ན། སྤྱིར་བཏང་རྒྱ་གར་ལུང་པ་ལ་ག་སྐད་རིགས་བཞི་ཡོད་ཟེར་གྱི་ཡོད་ན་དེ་ཏོག་ཙམ་སུ་བསམ་གཏོང་མཁན་ཅིག་ཆགས་ཀྱི་འདུག་ང་ག་རེ་ཟེར་ན་ད་ང་ཚོ་སཾ་སྐྲྀ་ཏ་སྐད་དང་ས་སྐྱ་གི་སྐད་ཟེར་དེ་དེ་ཏོག་ཙམ་འདྲ་གི་ཡོད། སཾ་སྐྲྀ་ཏ་སྐད་ཟེར་དེ་ད་དུས་སུ་ད་ནང་བཤད་དེ་དེ་རང་ད་ང་ཚོ་བོད་སྐད་བྱས་ན་སྔགས་ཟེར་དེ། དེ་ད་ལེགས་སྦྱར་སྐད་ཟེར་དོ། ད་དེ་ས་སྐྱ་ཟེར་ན་དེ་མ་ཏོག་ཙམ་དེ་མ་ས་ཆ་ལ་ཡོད་རོ། རིགས་གཅིག་གི་ད་ལྟ་ཀར་ནཱ་ཊ་སྐད་དེ་རིགས་ཟེར་དོ། ས་སྐྱ་སྐད་ཟེར། ད་ཡེ་མ་རང་གི་སྐད་དང་ཤ་ཟའི་སྐད་ཟེར་དེ་དེ་ངེས་འཛིན་ག་འདྲས་བཟོ་དགོས་བསམ་བསམ་དོགས་པ་འདུག་ཡེ་མ་རང་གི་སྐད་ཟེར་དེ་ག་འདྲས་རེད། ཤ་ཟའི་སྐད་ཟེར་དེ་ག་རེ་ཟེར། ཀ་ཀ་ང་ངོ་མ་ཤ་ཟའི་སྐད་ཟེར་ན། དེ་ཚོ་ལྷོ་བ་ན་ཟེར་དེ་ཀྱང་དགའ། ཉི་མ་མེད་པར་རྒྱ་གར་གྱི་ས་མཐའ་ནག་ཟེར་བསྡད་དེ་ནི་དེ་ཀྱང་དེ་འདྲའི་སོང་ན་ད་ན་ཡིན་ནོ་ཤ། རྣམ་གཡེང་གི་མི། གྲོང་ཁྱེར་ཚིག་མེད་པ་ཅིག་ཡུལ་མཐའ་འཁོར་ཤི་ནོ་ན་ད་ན་ཟེར་བསྡད་དེ་ཉི་མ་དེ་དེ་ཚོ་ལྷོ་བ་ཟེར་དེ་ཅིག་འགའ། དེའི་སོང་ན་ད་ན་ཡེ་ས་རེ་སོང་། མི་དེ་ཅིག་གི་སྐད་དེ་ཅིག་ཤ་ཟའི་སྐད་ཟེར་གི་མེད་འགྲོ་སོང་། ཕ་ད་རི་ལ་ཤ་ཟ་འདྲ་པོ་ན་འགྲོ། མི་དེ་ཅིག་སྐད་ཅིག་ལ་ནི་ག་ཤ་ཟའི་སྐད་ཟེར་གི་མེད་འགྲོ་སོང་། དེ་འདྲ་ཡིན་ན་ཤ་ཟའི་སྐད་ཟེར་གྱི་དེ་གྲོང་ཁྱེར་ནང་མི་འདུག་བ། བྱས་ཙང་ང་ཚོ་གྲོང་ཁྱེར་སྐད་རིགས་བཞི་ཟེར་དེ་གྲོང་ཁྱེར་ནང་བརྩི་གི་ཡོད་ན། སྤྱིར་བཏང་རྒྱ་བོད་ནང་པ་བརྩི་གི་ཡོད་ན་ཟེར་དོགས་པ་སྐྱེ་གལ་ཆེ། དེ་འདྲ་དོགས་པ་ཟ་ཡིན། ད་ལྟ་སྐད་དེ་ཤ་ཟའི་སྐད་ཟེར་འདྲ་ཆེ་བོ་ན་ཞིག་འདུག་དངོས་ཡོད་གནས་ཚུལ་ཡིན་གྱི་མི་ཤེས་དེ་སུ་བསམ་བློ་གཏོང་ན་བསམ་བློ་གཏོང་ས་དེ་ཟིན་འདུག་གཞན་ཤ་ཟའི་སྐད་ཟེར་དེ་ག་འདྲ་བརྩི་གི་ཡོད། ཡིན་མ་རང་བཞིན་གྱི་སྐད་ཟེར་དེ་ཡོད་དེ་རིགས་གཅིག་གི་ད་ང་ཚོ་དེ་ཚོ་སེ་ར་སྐད་ཀྱི་ཡོད་ར་བ་དེ་བོད་ཆོལ་ཁ་ཟེར་སྐད་དེ་ཕར་སྤྲད་སྤྲད་བཏང་ནས་འདི་སྐད་ཡིན་ཟེར་གྱི་མིང་ཞིག་སྤྲད་བྱ་དེ་རིགས་གཅིག་གི་ཡིན་མ་རང་བཞིན་སྐད་དེ་རེད་ཟེར་ལབ་ངེས་འདུག་དེ་དག་ཨེ་ཡིན་བསམ་འདུག་ཡིན་མ་རང་བཞིན་སྐད་ཟེར་ཚིག་དེར་བསམ་བློ་གཏོང་བ་ཡིན་མ་རང་བཞིན་སྐད་ཟེར་དེ་ཡོད་དེ་ཕ་ཤི་ད་ལུང་པ་སོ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 ་ལ་ཅིག་རང་ཆས་སུ་ཅིག་བཤད་དེ་ཡོད་ར། དཀར་མཛེས་བ་དེ་ཅིག་ཅིག་རྒྱ་ཡིན་གི་དར་རྒྱས་བ་དེ་ཅིག་ཅིག་རྒྱ་ཡིན་གི་རྫ་བ་དེ་ཅིག་ཅིག་རྒྱ་ཡིན་གི་ལུང་པ་སོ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 ་གི་ཅིག་ལུང་པ་དེ་ཡི་རུ་ཆས་སུ་མི་སྐད་ཅིག་ལུགས་སྐད་རྒྱ་ཡིན་ཡ། ཡིན་མ་རང་བཞིན་སྐད་ཟེར་དེ་ཟེར་ནས་ཚར་སོང་། ལུང་པ་སོ་སོ། དངོས་གནས་བཟོ་ན་གྲོང་ཁྱེར་དྲུག་ཡོད་ས་དེ་ལ། སྐད། ཨ་ནི་སཾ་སྐྲྀ་ཏ་སྐད་དང་ས་སྐྱ་སྐད་ཟེར་དེ་གྲོང་ཁྱེར་ནང་། ཅི་ད་གྲོང་མཐའ་ལ་ལུས་དེ་ལུང་པ་སོ་སོ་ནང་སྐད་རྒྱ་དེ་ཡོད་དེ་ཀ་ཡིན་མ་རང་བཞིན་གྱི་སྐད་ཟེར། གྲོང་ཁྱེར་མཐའ། གྲོང་སྡེ་གྲོང་གསེབ། གྲོང་གསེབ་པ་ཟེར་ར་ཚིག་སུ་སྐད་ཆ་བཤད། གྲོང་གསེབ་པའི་ལུང་པ་སོ་སོ་སྐད་རྒྱ་དེ་ཡོད་དེ་ཅི་ཡོད་ཀ་ཡིན་མ་རང་བཞིན་གྱི་སྐད་ཟེར། དེ་ལ་ཕ་མེས་ཀྱི་ཤི་ནོ་ས་རེད་དེ། ད་འགྲིག་གི་དེ་ལྷོ་ཁ་ཁྲི་གི་བཟོ་ན་དེ། སྐད་དེ་ཅིག་ཤ་ཟའི་སྐད་བྱས་ན་ཨ་ནི་རྒྱ་གར་ལུང་པ་ཚང་མ་ལ་དེ་ཆགས་ནས་མི་འདུག་ཁྱེད་ཀྱིས་དེ་སྐད་རིགས་ཆེན་པོ་བཤད་ཟེར་དེ་རིགས་བཤད་གི་མེད་འགྲོ་སོང་། ཡང་བསམ་ན་ཁྱེད་དེ་གྲོང་ཁྱེར་དྲུག་ཁོ་རང་གི་ནང་ལ་ཅིག་སྐད་ཆ་བཤད་གི་ཡིན་ན། ཉོན་མོངས་རང་བཞིན་ཟེར་དུས་ད་ལྟ་གི་གྲོལ་ཟེར་གྱི་སྐད་དེ་ཟེར་གྱི་མེད་འགྲོ་སོང་། ཉོན་མོངས་རང་བཞིན་ཟེར་དུས་ཡི་གེ་རྣམས་ཀྱི་རང་བཞིན་གྱི་ཅིག་སྐད་དེ་པའི་བརྩི་འཇོག་བཞག་ས། དཔེར་ན་དེང་སང་དབྱིན་ཇི་སྐད་དེ་མི་ལ་ནང་དཔེ་རྩ་ཆེན་པོ་བརྩི་འདུག་འཛམ་བུ་གླིང་སྐད་རིགས་ག་གེ་ནང་སྐད་གྲགས་ཆེ་ཤོས་དེ་དབྱིན་ཇི་སྐད་དེ་བརྩི་འདུག་གྲོང་ཁྱེར་ཁྲི་པོ་ནང་ལ་སྐད་རིགས་ནང་སྐད་གྲགས་ཆེ་ཤོས་དེ་གྲོལ་ཟེར་སྐད་བརྩི་གི་མེད་འགྲོ་སོང་། རིག་བྱེད། རིག་བྱེད་ཅེས་རྩ་ཆེན་པོ་བརྩི་གི་འདུག་གྲོལ་ཟེར་ཟེར་དེ་ཞིག་དེ། གྲོལ་ཟེར་གྱི་སྐད་དེ་བརྩི་གི་མེད་འགྲོ་སོང་། དེ་ཚེ་ཉོན་མོངས་རང་བཞིན་གྱི་སྐད་ཟེར་དེ་ཡུལ་དེ་གི་གྲོང་ཁྱེར་ནང་ལ་ཡི་གེ་གྲོང་ཁྱེར་དེ་གནས་དེ་གི་མི་རྣམས་ཀྱི་རང་བཞིན་གྱི་བརྩི་མཐོང་ཆེན་པོ་བརྩི་བསྡད་ས། ཡོངས་གྲགས་ཀྱི་ངོས་འཛིན་བརྩི་བསྡད་ཡ་དེ། སྐད་རིགས་དེ་ཉོན་མོངས་རང་བཞིན་སྐད་ཟེར་གི་མེད་འགྲོ་ཅིག་བྱས་ན། དེ་ད་ལྟ་ག་རེ་ཡིན། གྲོལ་ཟེར་གྱི་སུ་ཚིག་དེ། རིག་བྱེད། ཁོང་ཚོ་བརྩི་གི་མེད་འགྲོ་སོང་། ད་ཤ་ཟའི་སྐད་ཟེར་ན། མུ་སྟེགས་སྐྱེ་བོ་སྐད་དེ་ཟེར་མེད་འགྲོ་སོང་ཀ་ཀ་སོང་ཁོ། མུ་སྟེགས་སྐྱེ་བོ་བ་དེ་ཁ་སང་ན་ཞིག་ལ་ཆགས་ཡོད་དེ། ནམ་མཁའི་གེགས་བྱེད་ཡིན་ཟེར་ན་ཁོ་སྐྱེ་བ་ཕྱི་དང་ལོག་གི་དཔེ་བསགས་ཚར་ཏེ། སྐྱེ་བ་དཔེ་མི་སྲིད་ཀྱི་ཆེ་ཟེར་ཚོ་གི་ད། ཤུགས་ཆེ་གི་དེ་ཀྱི་ད། ཆགས་པ་ལ་དཔེ་མི་སྲིད་ཀྱི་གཉེན་པོ་དེ་རེད་ན་དེ། གཙོ་བོ་གཙོ་བོ་དེ་ཉོན་མོངས་དུས་སུ་གི་ནང་ཆགས་པའི་གཉེན་པོ། ཆགས་པའི་གཉེན་པོ་དེ་ནི་ཨ་ནི་མི་འཆི་ལས་འདས་པའི་སོང་ན་ཞིག་པའི་སྐྱེ་བ་ཆགས་དེ་ཀྱི་དཔེ་མི་སྲིད་ཁ་སང་། དེ་ནི་ཡིན་ཙང་སྐྱེ་བོའི་སྐད་དེ་ཀྱི་ལ་ངས་ཀ་ཀ་གར་སོང་ཡིན། ཤ་ཟའི་སྐད། ཤ་ཟའི་སྐད་ཟེར་ཁོ་ཚོར་ཟེར་གི་མེད་འགྲོ་སོང་ཡིན། ད་དེ་ཉོན་ཡིད་བཟོ་གི་ཡ་རེད་ཟེར་ནོ། ད་ངས་ནི་ད་ཨ་སེ་ཨ་བ་གི་སྐྲ་བ་གི་སྐྲ་ཕ་དང་ཚོ་ཤེས་གི་ཡོད་ད། སོ་སོ་ལྟོ་བཟོ་བཟོ་ནི། ཁོའི་སེ་མི་ས་ཅི་ཡོད་མ་རེད། ད་དེ་ལ་སང་ཞིག་སྲིད་དེ་རེད་ད་དེ། དེ་ཁོར་སྤུ་དག་ག་གི་ཡོད་མ་རེད། སང་སི་སང་ཞིག་རེད། སང་སི་སང་ཆོག་རོ། དེ་སྐྱེ་ཅི་བཟོ་ཆོག་རེད། ས་ཡོད་བཟོ་ཆོག་དེ་ལས་དེ་ཉག་ཅི་བཟོ་ན་བཟོ་ཆོག་གི་རེད་བ། དེ་ལ་ང་ཡིན་གི་སྤུ་དག་སི་ག་གི་བཤད་ཡོད་མ་རེད། ད་སོ་སོའི་སྟོང་པ་དེ་འདྲ་བཤད་ཆོག་ཁྱེད་ཆོག་ས་ཡིན་ན་སང་ནས་ཡིན་བཤད། བྱས་ཙང་སྤྱིར་བཏང་བྱ་བ་ལུང་པ་ལ་སྐད་རིགས་ཆེན་པོ་བཞི་ཡོད་ད་བཤད་ན་ནི་ད་གིན་དང་པོ་དེ་གཉིས་བྱས་པ་ན་ཞིག་འདུག་རེད་བ། གྲོང་ཁྱེར་ལ་སྐད་རིགས་དང་པོ་གཉིས་དེ་བཤད། གྲོང་གསེབ་སོ་སོར་བཤད་དེ་དེ་ཉོན་མོངས་རང་བཞིན་སྐད་དེ་བཤད། ཨ་ནི་ལྟ་རེ་དཔེར་ན་ཤིང་ནགས་དང་ནགས་མཐའ་ལ་ཡིན་ནི་ར། བདེན་མེད་མི་གི་སྐད་ཆ་བཤད་ད་དེ་ཅི་ལ་ཤ་ཟའི་སྐད་ཟེར་ཡང་རྒྱ་གར་ལུང་པ་ཕྱིར་ཆ་རེ་ཡིན་ཞིག་རེད། ད་གྲོང་ཁྱེར་ཁྲོད་ཡོད་ས་གཅིག་པོ་དེ་ལ་ནི་སྐད་རིགས་ཀྱི་སྐད་ཆ་བཤད་དགོས་ཡོད་ན་ཨ་ནི་ཉོན་མོངས་རང་བཞིན་སྐད་དང་ཤ་ཟའི་སྐད་ཟེར་དེ་ཡོད་དེ་ཅི་ཅི་ཅི་ན་གྲྭ་ཟེར་དང་ཨ་ནི་ག་རེ་ཡིན། སྐྱེ་བོ་སྐད་དེ་ཅིག་བཤད་གི་མེད་སོང་། དེ་སོང་འདུག་གས་ཅི་རེད་ཞིག་ཧུང་དོ་ང་ཚོ་ཚེ་འདི་སྐད་ཆ་བཤད། ད་ཚེ་བཤད་པ་དེ་རེད། ཚེ་བཤད་པ། ཚེ་བཤད་པ་དེ་ལ་ད་སྐད་ཅིག་དེ་ཡི་ཚེ་ལ་ཨ་མ་ལ་འཇུས་པ་ཟེར་མིང་བཏགས་ཀྱི་ཡོད་གི་རྒྱུ་མཚན་གྱིས་པ་དེ། ཨ་མ་ལ་འཇུས་པ་ཞིག་གི་ཨ་མ་དེ་ད་ག་རེ་ཟེར་དེ་ཨ་མ་དེ་ཨ་མའི་རྟེན་གྱི་རྩ་བ་ཤེས་རབ་རེད། དེ་ལ་ཁོ་ཟ་རྒྱུ་གཉིས་ཀྱི་སྒོ་ནས་འཇུས་པ་ན་དེ་ནི་ཁོ་ལ་མིང་ཅི་བཏགས་རེད། ཨ་མ་འཇུས་པ་ཟེར་མིང་དེ་བཏགས་པ་རེད་ཟེར་མཚན་བཏགས་ཀྱི་པའི་དགོས་པ་དེ་ད་མཚན་བཤད་པ་ཟེར་ཡ་དེ་དེ་རེད། ཁོ་ལ་ཨ་མ་འཇུས་པ་ཟེར་མིང་བཏགས་ཀྱི་པའི་རྒྱུ་མཚན་གྱིས་པ་མ་འགྲེལ་བཤད་རྒྱག་ཡ་དེ་ལ་ནི་ག་རེ་ཟེར། མཚན་བཤད་པ་ཟེར་དེ་དེ་རེད། ད་འདི། འདིའི་སྐབས་སུ་ཡང་འདི་བསམ་བཏང་མཁན་གཅིག་ཆགས་ཡོད། ཨ་མ་ལ་འཇུས་པ་ཟེར་བའི་འཇུ་བྱེད་ཨ་མ་འདི། ཨ་ནི་རྗེ་རིན་པོ་ཆེ་ལ་འདི་འཇུ་བྱེད་ཨ་མ་དེ། ཨ་ནི་ཨ་མའི་རྟེན་གྱི། ཨ་མའི་རྟེན་གྱི་ནང་ནས་དུ་ཨ་ནི་ཀ་རྩ་བ་ཤེས་རབ་རེད་ཤག་ཟེར། ལུགས་སྲོལ་གཞན་ནི་འདི་འཇུ་བྱེད་ཨ་མ་མ་རེད། རྩ་བ་ཤེས་རབ་དེ་འཇུ་བྱེད་ཨ་མ་རེད་ཟེར་རྗེ་རིན་པོ་ཆེ་གིས་ད་དགོངས་པ་གནང་། འདི་འཇུ་བྱེད་ཨ་མ་དེ་ཨ་མའི་རྟེན་གྱི་ཡིན་པ་དེ་ཁོས་བཤད་ར་སྤྲོད་གསལ་པོ་ཡོད། ག་ཟེར་ན་དཔལ་ལྡན་ཟླ་བའི་འཇུག་པ་རང་འགྲེལ་གྱི་དབུ་ལ་ཨ་མའི་རྟེན་གྱི་ལ་འཇུག་པར་བྱ་བའི་ཕྱིར་ཟེར། རང་འགྲེལ་གྱི་མཐའ་མཐའ་དེ་ཨ་མའི་རྟེན་གྱི་ལ་འཇུག་པ་འདི་བཞག་པ་ཡིན་ནོ་ཟེར། དེ། དཔལ་ལྡན་ཟླ་བའི་འཇུག་པའི་རང་འགྲེལ་ཁོ་རང་གི་ཐོག་མཐའ་ཉིད་ལ་ཨ་མའི་རྟེན་གྱི་ལ་འཇུག་པར་བྱ་བའི་ཕྱིར་ཡིན། ཨ་མའི་རྟེན་གྱི་ལ་འཇུག་པ་འདི་བཞག་པ་ཡིན་ཟེར་བཞག་ཡོད་ཙང་གང་འཇུག་པར་བྱ་བའི་ཨ་མ་དེ་ག་རེ་ཡིན། ཨ་མའི་རྟེན་གྱི་ཡིན་པ་དེ། ད་ཟླ་བ་གྲགས་པ་ཁོ་རང་རང་འགྲེལ་རང་གི་ནང་ཁ་གསལ་པོ་ར་སྤྲོད་གནང་ཚར། དེ་ཡིན་ཙང་ཨ་མ་འཇུག་པའི་འཇུ་བྱེད་ཨ་མ་དེ་ཨ་མའི་རྟེན་གྱི་མ་ཡིན་ཟེར་ནས་བཙལ་ཡོད་མ་རེད། ད་འཇུ་བྱེད་ཨ་མའི་རྟེན་གྱི་དེ། རྩ་ཤེས་རིགས་ཚོགས་དྲུག་ཀ་རིགས་ཟེར་ནས། འགྲེལ་བཤད་སྐྱོན་དགོས་པ། ཨ་ནི་འགྲེལ་བཤད་གསུངས། ཛ་ཡ་ཨ་ན་ཏ་ཟེར་ར་ཁོའི་མཚན་ངོ་མ། ཛ་ཡ་ཨ་ན་ཏ། ཡོངས་གྲགས་ལ་ཁོ་ལ་འགྲེལ་བཤད་སྐྱོན་པ་ཟེར་གྱི་འདུག་ད་ཁོང་གིས་ཨ་མ་འཇུག་པའི་རྩ་འགྲེལ་གཉིས་ཀྱི་འགྲེལ་བཤད་བརྩམས་ཡོད། ད་དེ། ད་འགྲེལ་བཤད་དེ་ཧ་ཅང་གི། ངའི་སྔ་མ་ལ་ནི་འགྲེལ་བཤད་མཁན་གྱི་འགྲེལ་བཤད་ཀྱི་འགྲེལ་བཤད་ཟེར་འདི་ཁ་ཅིག་ན་དེ་རུ་བཟོས་ནས་པའི་དགའ་དེ་ཡིན་ཙང་ཁོ་པའི་དོ་ཚོང་ནང་གི་དཔེ་ཅིག་ཡིན་སར་སོང་སོང་རེད་མི་འདུག་དགོན་པ་ར་ས་ལུགས་པའི་གཞི་སྐྱོ་བོ་ཚོ་ས་འདི་འགྲེལ་བཤད་ཞིག་བརྩམས། འགྲེལ་བཤད་ཟེར་ད་ཧ་ཅང་གི་ལེགས་བཤད་ཡག་པོ་རེད། ད་ཀ་ཀ་ལ་མི་ཐུབ་པ་ཁ་རེ་ཁ་རེ་འགའ་རེ་འགའ་རེ་ཡོང་གི་རེད། དེ་འགའ་ཞིག་འགའ་རེ་ཡོང་ཙང་དེ་ཚེ་སི་ཏུ་བསྟན་ནས་བཀག་པ་ཙམ་ཡང་ རྩ་བའི་90%། དགོན་པ་རང་ས་རེད་པའི། ཁུ་སྟོད་ས་ཡི་རྫོང་འགྲེལ་བཤད་རེད། ཕྱིན་ཅི་གཞན་མའི་ནང་ལ་འགྲེལ་བཤད་དེ། གཞོན་པའི་སྐྱག་པ་དང་ཚེར་མ་ལྟ་བུ་དེ་ཁྲིམས་མེད་ངེས་བཟོ་འདུག་ད་དཔལ་ལྡན་ཟླ་བའི་གི་འཇུག་པ་རང་འགྲེལ་གཉིས་ལ་མར་འགྲེལ་བཤད་རྒྱག་གི་ནི་ད་བོད་ཀྱི་ནང་བསྟན་གྱི་ནང་ལ་ཟླ་བ་གྲགས་པའི་གི་དབུ་མ་འཇུག་པ་རྩ་འགྲེལ་གྱི་འགྲེལ་བཤད་ཞུས་ནས་མ་གཏོགས་ཡོད་མ་རེད། རྒྱ་འགྲེལ་ནང་། ད་ཁོ་འགྲེལ་བཤད་ཞུས་ཏེ་རྩ་ཆེན་པོ་ཞིག་ཆགས་ཏེ། འགྲེལ་བཤད་ཀྱི་ནང་ལ་འདི་འཇུག་བྱེད་དབུ་མ་ལ་རྩ་ཤེ་རིགས་ཚོགས་དྲུག་ཀ་འཇུག་བྱེད་དབུ་མ་ཡིན་གསུངས་རེད་བ། འགྲེལ་བཤད། ད་རྗེ་རིན་པོ་ཆེའི་འགྲེལ་བཤད་ནང་དེ་གསུངས་ཡོད་རེད། དེ་ཡིན་ན་འགྲེལ་བཤད་པ་བཀག་རེད། འདི་འཇུག་བྱེད་དབུ་མ་དེ་རྩ་ཤེ་རིགས་ཚོགས་དྲུག་ཀ་མ་རེད། རྩ་བ་ཤེས་རབ་གཅིག་པོ་རེད། རྒྱུ་མཚན་ཅི་རེད་ཟེར་ན། དཔལ་ལྡན་ཟླ་བའི་རང་འགྲེལ་གྱི་ནང་ལ་རྩ་ཤེ་ཁུངས་དྲངས་རེད་ན་དབུ་མ་ལས་དབུ་མ་ལས་དབུ་མའི་བསྟན་བཅོས་ལས་དབུ་མ་ལས་ཟེར་ཁུངས་དྲངས་རེད། གཞུང་ཚིག་གཞན་ལ་ཚིག་ཁུངས་དྲངས་རེད། ཇི་སྐད་དུ་རིན་ཆེན་ཕྲེང་བ་ལས་ཇི་སྐད་དུ་རིགས་པ་འཕྲུལ་གྱི་བ་ཞེས་རང་རང་གི་མིང་སྨོས་ནས་ཚིག་དྲངས་ཤག་རྩ་ཤེ་ལུང་འདྲེན་རྒྱ་རེ་དབུ་མའི་བསྟན་བཅོས་ལས་དབུ་མ་ལས་ཟེར་མཚན་སྨོས་ནས་ཚིག་དྲངས། རིགས་ཚོགས་གཞན་ལ་ཚིག་ལུང་འདྲེན་རྒྱ་རེ་སོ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 ་གི་མིང་སྨོས་ནས་ཚིག་ལུང་འདྲེན་རྒྱ་རེ། དེ་ལ་རྒྱུ་མཚན་དགོས་པ་དགོས། གུ་ཤུ་མུ་ཤུ་སྐད་དེ་དེ་འདྲའི་ཚོ་ཐ་སྙད་བེད་སྤྱོད་བཏང་ནི་མ་རེད་བ། ཐ་སྙད་དེ་འདྲའི་བེད་སྤྱོད་བཏང་ཡ་དེ། དེ་རྩ་ཤེ་ཁུངས་དྲངས་རེད། དབུ་མ་ལས་དབུ་མའི་བསྟན་བཅོས་ལས་ཟེར། རིགས་ཚོགས་གཞན་ལ་མིང་གི་རང་མིང་ནས་ཚིག་སྨོས་བསྡད་ཡ་དེ་རྒྱུ་མཚན་དགོས་པ་ཏན་ཏན་དགོས་ར། དེ་ཅི་རེད་ཟེར་ན། རྩ་ཤེ་གི་འདི་འཇུག་བྱེད་དབུ་མ་ཡིན་ན་རིགས་ཚོགས་གཞན་ལ་འཇུག་བྱེད་དབུ་མ་མ་ཡིན་པའི་རྣམ་དབྱེ་དེ་བདེ་བླག་ཏུ་གོ་ཡ་གི་ཆེད་དུ་ཨ་ནི་ཐ་སྙད་དེ་བེད་སྤྱོད་བཏང་བ་རེད་ཟེར། རྗེ་རིན་པོ་ཆེ་རྐང་པ་དེ་འདྲའི་འགྲེལ་བཤད་གཙོ་བོ་དེ་རེད། རྩ་བ་ཤེས་རབ་དེ་འཇུག་བྱེད་དབུ་མ་ཡིན་ན་རིགས་ཚོགས་གཞན་ནི་འཇུག་བྱེད་དབུ་མ་མ་ཡིན་པའི་སྤུ་ཐོག་གཙོ་བོ་དང་དེ་རེད། དེ་ཏག་ཏག་འགྲོ་གི་རེད་འགྲོ་གི་མ་རེད། རྩ་བ་ཤེས་རབ་ལུང་འདྲེན་རྒྱ་རེད་ན་དབུ་མ་ལས་དབུ་མ་ལས་དབུ་མའི་བསྟན་བཅོས་ལས་དབུ་མ་ལས་ཟེར་བ་དང་རིགས་ཚོགས་གཞན་ནི་ལུང་འདྲེན་རྒྱ་རེད་དེ་མི་ཟེར་རང་མིང་ནས་སྨོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན་རྩ་བ་ཤེས་རབ་དེ་ལུས་ལྟ་བུ། རྒྱལ་པོ་ལྟ་བུའི་བསྟན་བཅོས་ཡིན་ཙང་སྨོས་པ་རེད། དཔེར་ན་རྒྱལ་པོ་འཁོར་བཅས་ཞེས་པ་ན་རྒྱལ་པོ་ཞེས་ཟེར། དེ་མདོ་སྡེ་ཀྱི་ཚང་མའི་རིགས་དེ་ཡོངས་གྲགས་ཀྱི་ཐ་སྙད་ཅིག་རེད། བྱས་ཙང་རིགས་ཚོགས་ཀྱི་ཁུངས་སུ་དྲངས་རེད། རྩ་ཤེ་ལ་དབུ་མའི་བསྟན་བཅོས་ལས་དབུ་མ་ལས་ཟེར་བསྡད་ཡ་དེ་ཁོ་ཚོ་དྲུག་ནང་ལོགས་ནས་རྩ་ཆེན་པོ་དང་གལ་ཆེན་པོ་གཙོ་བོ་ལྟ་བུ་རྩ་བ་ཤེས་རབ་ཡིན་ཙང་མིང་དེ་བེད་སྤྱོད་བཏང་སྟེ། ལག་ན་ག་རེ་ཟེར། དེ་ཟེར་གི་ཟེར། དེ་འདྲ་ཟེར་ན་ག་རེ་ཟེར་ག་ཨ་ནི་དེ་གི་རྩ་ཤེ་འཇུག་བྱེད་དབུ་མ་ཡིན་ན་རིགས་ཚོགས་གཞན་ནི་འཇུག་བྱེད་དབུ་མ་མ་ཡིན་པའི་སྤུ་ཐོག་བཟོ་ཐུབ་རེད་པས། རིགས་ཚོགས་གཞན་ན་འདི་འཇུག་བྱེད་དབུ་མ་ཡིན་ན་ཤེས་ག་རེ་ཡོད་རེད། ལྷག་དོན་དུ་རིགས་ཚོགས་དྲུག་ཀ་འཇུག་བྱེད་དབུ་མ་ཡིན་ཟེར་ནས་རྒྱ་གར་པཎྜི་ཏ་ཛ་ཡ་ཨ་ན་ཏི་ཡི་འགྲེལ་བཤད་ནང་གསུངས་འདུག་ག་ཟེར་བཞིན་སྤུ་ཐོག་ཡར་བ། རྒྱ་གར་ལེགས་བཤད་ལྟོས་ས་ཡོད། རྗེ་རིན་པོ་ཆེ་གསུང་ཡ་དེ་ནི་རྒྱ་གར་པཎྜི་ཏའི་གཞུང་ལྟོས་ས་ཡོད། རེད་བ། ད་དེ་ཡིན་ཙང་ངས་འཇུག་བྱེད་དབུ་མ་དེ་རྩ་བ་ཤེས་རབ་གཅིག་པོ་ཡིན་རིགས་ཚོགས་གཞན་ན་མ་ཡིན་ཟེར་དེ་རྙོག་དྲ་ཞིག་རེད་ཤག་འདུག་བ་ཟེར་གྱི། དེ་གསུངས་པ་ནང་བཞིན་ད་ག་ནང་བཞིན་ལེགས་སོ་ལེགས་སོ་ཏག་ཏག་བསྡད་ཨེ་ཡོད་མེད་བསམ་བཏང་གི་བྱུང་འདུག་ད་ཁྱེད་རང་དགེ་ཆོས་ཟེར་ལ་འགྲོ་ཤེས་ཡོད་ཙང་དགེ་ཆོས་ཟེར་གི་བཀའ་འདྲི་ཞུས་ན་དཔེ་ཡག་པོ་ཡོད་རེད། དགེ་ཆོས་ཟེར་དེ་དཔེ་མི་སྲིད་ཀྱི་རིག་པ་མང་པོ་ཡོད་ད་དེ་ང་དངོས་གནས་བསྡད་ས་ལ་དེ་ང་རང་སོ་སོ་ཀླད་པའི་ནང་ལ་ཧ་སོ་ཁོ་དངོས་གནས་དཔེ་ཡག་པོ་ཡོད་ད་ནི་ག་དེ་ཁོ་ལ་ཁོ་སྙན་པ་དེ་ག་དེ་སྐད་ཆ་དྲིས་ན་ཁོ་དཔེ་སྙན་པ་དེ་བཤད་ཡིན། ཁོ་རང་བསམ་བློ་ལ་བཏང་སྐད་ཆ་བཤད་དཔེ་བསམ་བློ་བཏང་ས་ཡག་པོ་བཤད་ཡིན། ཁོ་དཔེ་ཆ་མང་པོ་གཏན་ནས་དཔེ་ཆ་ཤེས་གོ་བ་ཅང་མི་ཤེས་རེད། དེ་བྱས་ན་ཁོ་ལ་ཤེས་བྱ་ཡག་པོ་ཡོད་ན་མི་ཤེས་ད། ང་དེའི་སྐོར་ལ་བལྟས་ཚེ་དོགས་པ་ཟ་གི་ག་རེ་ཡིན་ནམ་ཟེར། ད་དེ་ལ་མར་འཇུག་སྟངས་དེ་ལ་ད་དབུ་མ་ངེས་འཛིན་བཟོ་ལྟ་དེ་འདྲ་རེད་ད། ལྷག་དོན་དེ་འདི་སྐབས་སུ་ད་བལྟས་ཚེ་ཕར་རྒྱ་ཆེན་པོ་བཟོ་ན། རྒྱལ་བ་དགེ་འདུན་རྒྱ་མཚོ་གི་འཇུག་འགྲེལ་གསལ་བའི་རྒྱན་གྱི་ནང་ལོགས་ལ། ཨ་ནི། བཀའ་ཡི་དབང་དུ་བྱས་པ། མདོ་ཡི་དབང་དུ་བྱས་པ། བསྟན་བཅོས་ཀྱི་དབང་དུ་བྱས་པ་ཟེར་ནས་དེ་ཚོ་ལ་གསུམ་བཀོད་ཡོད་ད། བཀའ་ཡི་དབང་དུ་བྱས་ཡོད་དུས་ལ་རྒྱས་འབྲིང་བསྡུས་གསུམ། མདོ་ཡི་དབང་དུ་བྱས་ཡོད་དུས་མདོ་སྡེ་ས་བཅུ། བཀའ་ཡི་བསྟན་བཅོས་དབང་དུ་བྱས་རྩ་ཤེ་རིགས་ཚོགས་དྲུག་ཟེར་ནས་མར་གསུངས་ཡོད། དེ་དག་མར་གསུངས་ནས། བཀའ་ཡི་དབང་དུ་བྱས་པ། མདོ་ཡི་དབང་དུ་བྱས་པ། བསྟན་བཅོས་ཀྱི་དབང་དུ་བྱས་པ་ཟེར་ནས་མར་དེ་ཚོ་ལ་གསུམ་ནང་བཀོད་ནས་དེ་དག་གང་གི་ནང་ནས་བཀའ་འདི་ཡི་འཇུག་བྱེད་དབུ་མ་རྩ་བ་ཤེས་རབ་ཉིད་ཡིན་ཏེ་གསུངས། ཐ་མ་གདམ་བྱ་ཡིན་གྱི། གདམ་དཀའ་བ་བྱ་རེད་ཟེར་དེ་འདྲའི་སྤྱིར་བཏང་དེ་འདྲ་ཡོད་རེད་དེ། ཡིན་ན་བཀའ་འདིའི་འཇུག་བྱེད་དབུ་མ་དེ་ཅི་རེད། རྩ་བ་ཤེས་རབ་ཁོ་ན་རེད་ཟེར་ལ། ད་ཁྱེད་ཟེར་གི་ཡ་དེ་ཡང་། རྒྱལ་བ་དགེ་འདུན་རྒྱ་མཚོ་གིས་རྗེ་རིན་པོ་ཆེ། རྒྱལ་བ་དགེ་འདུན་གྲུབ་ཁོ་རང་རྗེ་རིན་པོ་ཆེ་གཉིས་པ་རེད། རྒྱལ་བ་དགེ་འདུན་རྒྱ་མཚོ་ཟེར་རྗེ་རིན་པོ་ཆེ་ད་རྗེས་འཇུག་གི་མ་མ་རེད། དེ་ཅི་རྗེ་རིན་པོ་ཆེ་ཟེར་ཡ་དེ་གི་ཚད་མ་འཛིན་ལས་ཤེས་ཞིབ་ཆ་དེ་བཟོ་རོགས། ན་ཁོང་གིས་སྒོ་ལ་ཡིན་ས་ཤེས་ཟེར་རོགས། བཀའ་ཡི་དབང་དུ་བྱས་པ། མདོ་ཡི་དབང་དུ་བྱས་པ། བསྟན་བཅོས་དབང་དུ་བྱས་པ་ཟེར་ས་ཤེས་རེད་ད། ཨ་ནི། ད་ང་ཚོ་བསམ་བློ་བཏང་ཡག་དཔྱད་ཀྱི་ན་ཆོག་རོགས། དབུ་མ་འཇུག་པའི་འཇུག་བྱེད་དབུ་མ་ལ་བཀའ་ཡི་དབང་དུ་བྱས་པ། མདོ་ཡི་དབང་དུ་བྱས་པ། བསྟན་བཅོས་དབང་དུ་བྱས་པ་སུ་ཡོད་རེད་ཞེས་ཟེར། ལས་ཆུང་མ་རེད། དེ་འདྲའི་བཟོ་ན་ད་འཇུག་བྱེད་དབུ་མ་ཟེར་གྱི་དེ་ལ་ཞིབ་འཇུག་བཟོ་ག་ཡེ་ཞིག་རེད་འདུག་མི་འདུག་ད་འཇུག་སྟངས་དེ། དབུ་མ་འཇུག་པ་དེ་རྩ་ཤེ་ལ་ཟབ་པའི་སྒོ་ནས་འཇུག་དང་། རྒྱ་ཆེ་བའི་སྒོ་ནས་འཇུག་དང་། ད་འདིར་ཤེས། ད་རྩ་བ་ཤེས་རབ་དབུ་མ་འཇུག་པ་ལ་ཟབ་པའི་སྒོ་ནས་འཇུག་སྟངས་དེ། ཐལ་འགྱུར་བའི་ཨ་ནི་དབུ་མ་འཇུག་པའི་རྩ་ཤེ་གི་དགོངས་པ་དེ་རང་རྒྱུད་དུ་འཁྲིད་ཡིན་གྱི་ཨ་ནི་རང་རྒྱུད་པའི་ལྟ་གྲུབ་དང་འབྲེལ། རྩ་ཤེའི་དགོངས་པ་རྩ་ཤེ་གི་དབུ་མའི་ལྟ་བ་དེ་རང་རྒྱུད་པའི་ལྟ་བ་དང་ཕར་འབྲེལ་འགྲོ་ངེས། དེ་དང་ཐུན་མོང་མ་ཡིན་པའི་ཆ་ནས་ཟབ་གནད་ལྔ། རྩ་ཤེའི་དགོངས་པ་དེ་སེམས་ཙམ་པའི་ལྟ་གྲུབ་ལ་ཕར་བཞག་ནས་འབྲེལ་འགྲོ་ངེས། དེ་དང་ཐུན་མོང་མ་ཡིན་པའི་གསུམ། མདོར་ན་ནང་རྒྱུད་ཡོངས་སུ་གྲོལ་ཏེ་དཀའ་གནད་བརྒྱད་ཟེར་ཏེ། དཀའ་གནད་བརྒྱད་ཟེར་ཏེ་ཚིག་ནོར། དཀའ་གནད་བརྒྱད་ཀྱི་སྒོ་ནས་རྩ་ཤེའི་དགོངས་པ་གཏན་ལ་ཕབ་ཡ་དེ་རྩ་ཤེ་ལ་ག་རེ་ཡིན། ཟབ་པའི་སྒོ་ནས་འཇུག་པ་རེད་ད། དགོངས་པ་རང་ཚོ་ཁ་རོག་ནས་གསལ་བོ་ཡོད། དེ་ཡང་སྤྱིར་རྩ་ཤེའི་དགོངས་པ་གྲུབ་མཐའ་གཞན་དུ་འགྲེལ་ཚུལ་ཐུན་མོང་མ་ཡིན་པའི་སྒོ་ནས་རྩ་ཤེའི་དགོངས་པ་གཏན་ལ་ཕབ་ཡ་དེ་རྩ་ཤེ་ལ་ཟབ་པའི་སྒོ་ནས་འཇུག་ཚུལ་ཡིན། གྲུབ་མཐའ་གཞན་དུ་ཐུན་མོང་མ་ཡིན་པའི་སྒྲ་དང་ག་རེ་ཟེར་ན་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་ལྔ། སེམས་ཙམ་པ་དང་ཐུན་མོང་མ་ཡིན་པ་གསུམ། མདོར་ན་དཀའ་གནད་བརྒྱད་ཀྱི་དེ་ལ་རྩ་ཤེའི་དགོངས་པ་གཏན་ལ་ཕབ་པ་དེ་ནི་རྩ་ཤེ་ལ་ཟབ་པའི་སྒོ་ནས་འཇུག་ཚུལ་ཡིན་ཚུལ། རེད་བ། དེ་འདྲའི་གི་དཀའ་གནད་བརྒྱད་དེ་ཕྱི་ཐལ་འགྱུར་བའི་གི་དགོས་ཆེད་ཡིན་པ། ལྷག་པར་དུ་རྗེ་རིན་པོ་ཆེ་གི་བོད་སྔ་མ་དང་ཐུན་མོང་མ་ཡིན་པའི་བཤད་སྟངས་ཡིན་པ་དེ། དཀའ་གནད་བརྒྱད་དེ་ལ་ཆོས་བརྒྱུད་གཞན་པས་ཧ་ཅང་གི་དགག་པ་རྒྱག་ཡོད། དཔེར་ན་ཐལ་འགྱུར་བའི་ལུགས་ཀྱི་ལུགས་ལ་ཀུན་གཞི་དང་རང་རིག་ཐ་སྙད་དུ་ཡོད་རེད། དེ་བཀག་ཡ་གཅིག་བཀག་རེད། བདེན་པ་བ་དང་རང་བཞིན་བཀག་རེད། མ་གཏོགས་ཀུན་གཞི་དང་རང་རིག་ཐ་སྙད་དུ་བཀག་པ་མ་རེད། ཀླུ་སྒྲུབ་ཡབ་སྲས་ལུགས་ལ་ཀུན་གཞི་དང་རང་རིག་ག་ཐ་སྙད་དུ་ཡོད་ཟེར་ན། རྗེ་རིན་པོ་ཆེའི་ལུགས་ལ་ཀུན་གཞི་དང་རང་རིག་ཐལ་འགྱུར་ལུགས་ཐ་སྙད་དུ་བཀག་རེད། ཨ་ནི་བདག་མེད་གཉིས་ལ་སྟོང་གཞིའི་སྒོ་ནས་འཇལ་བ་མ་གཏོགས་དགག་བྱ་ལ་ཕྲ་རགས་མེད། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ཟེར་ལ་དེ་ལ་སོགས་བཞི་པ་དངོས་པོ་འདི་ཡང་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་གོ་ཆེན་ཞིག་ལ་ཐལ་འགྱུར་ལུགས་ཀྱི་གྲུབ་མཐའ་ས་སྟེང་གི་ཆོས་རེད། དཀའ་གནད་བརྒྱད་ཟེར་གཙོ་བོ་བརྩི་དེ་གས། ས་དུ་བཀོད་འདུག་བ། དྲང་ངེས་ལེགས་བཤད་སྙིང་པོ་ཐལ་འགྱུར་བའི་གི་ལྟ་བ་བཤད་ཡ་དེ་གཙོ་བོ་དཀའ་གནད་བརྒྱད་དེ་ས་དུ་བཀོད་ནས་མ་བཤད་ཡོད། དཀའ་གནད་བརྒྱད་དེ་མ་བྲིས་ཤེས་སུ་བཀོད་འདུག་ཆོག་དེ་ཡིན་ཙང་དཀའ་གནད་བརྒྱད་ཟེར་དེ་ཡིན་དུས་སྤྱིར་ཐལ་འགྱུར་བའི་ག་རེ་ཐུན་མོང་མ་ཡིན་པའི་གྲུབ་མཐའི་གི་ཁྱད་ཆོས་ཡོད་གི་རི་བོ་དགེ་ལྡན་པའི་གི་ཕྱོགས་ཀྱི་བོད་སྔ་མ་ནང་དུ་བཤད་ཚུལ་མི་འདུག་པའི་ཐུན་མོང་མ་ཡིན་པའི་གི་ཤེས་བྱ་ཆོས་དཀའ་གནད་བརྒྱད་དེ་གཙོ་བོ་བརྩི་དེ་གི་གཙོ་བོ་དེ། དཀའ་གནད་བརྒྱད་ཀྱི་སྒོ་ནས་རྩ་ཤེའི་དགོངས་པ་གཏན་ལ་ཕབ་ཡ་དེ་བརྩི་ཡིན་ཟབ་པའི་སྒོ་ནས་འཇུག་སྟངས་ཡོད། ད་རྒྱ་ཆེ་བའི་སྒོ་ནས་འཇུག་སྟངས་དེ། རྩ་ཤེ་གི་བཀའ་ནས་བསྟན་པའི་ཟབ་མོའི་ལམ་གྱི་རིམ་པ་དེ། ཨ་ནི་ཡིད་ལ་བྱེད་པ་དེའི་ཚེ་ཟབ་མོའི་ཕྱོགས་ཉམས་ལེན་ཕྱོགས་རེ་བ་ཙམ་མ་ཡིན་པར་དེ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་འདྲེན་མཐར་ཕྱིན་ཆ་ཚང་བའི་སྟེང་ནས་ཉམས་སུ་བླང་དགོས་རེད། དེ་ཡང་མཐར་གྱི་ཆ་ག་རེ་མྱོང་དགོས་ཟེར་རིན་ཆེན་ཕྲེང་བ་ནས་བཤད་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོའི་ཁ་སྐོང་ཙམ་མྱོང་དགོས་རེད་ཟེར་ནས་རྩ་ཤེའི་དགོངས་པ་འགྲེལ་ཡི་རེད་ན་རྩ་ཤེ་ལ་ག་རེ་རྒྱ་ཆེ་བའི་སྒོ་ནས་འཇུག་པ་རེད་ཟེར། དེའི་མཚམས་དེ་ལ་རྩ་བ་ཤེས་རབ་ཀྱི་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་དང་མ་བསྟན་ཟེར་དེ་ཡང་མཁས་པའི་ནང་ལ་རྩོད་གཞི་ཅིག་ཆགས་ཟེར། རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་རགས་ས་དུ་རྩ་ཤེ་ཊཱིཀ་ཆེན་ལྟར་ན་རྩ་བ་ཤེས་རབ་ཟབ་མོའི་ཕྱོགས་ཕྱོགས་རེ་བ་ཙམ་མ་གཏོགས་རྒྱ་ཆེ་བའི་ཐེག་ཆེན་ག་གིས་བསྟན་མེད་ཟེར། རྗེ་རིན་པོ་ཆེ་རྩ་ཤེ་ཊཱིཀ་ཆེན་དུ་དགོངས་པ་རགས་ས་ནང་དུ་རྩ་བ་ཤེས་རབ་ཀྱི་རྒྱ་ཆེན་ལམ་བསྟན་མེད་ཟེར་ནས་ད་ཐག་བཅད། མཁས་པ་ཁ་ཅིག་གིས་ཤེས་རྟོགས་རྗེས་ཀྱི་སློབ་མའི་ནང་ལ་རྒྱལ་སྲས་དང་མཁས་གྲུབ་གཉིས་ལ་འཛིན་སྟངས་མི་འདྲ་བ་ཞིག་མཁས་གྲུབ་ཅིག་གིས་རྗེ་རིན་པོ་ཆེ་གསུང་སྟངས་ནང་བཞིན་རྩ་བ་ཤེས་རབ་ཀྱི་ཟབ་མོའི་ཕྱོགས་མ་གཏོགས་རྒྱ་ཆེ་བའི་ཐེག་ཆེན་མ་བསྟན་ཟེར་མཁས་གྲུབ་ཅིག་གིས་ཤེས་བྱ་བཟོ་ཡོད། རྒྱལ་སྲས་ཅིག་གིས་རྩ་བ་ཤེས་རབ་སྐབས་སུ་ཟབ་མོ་སྟོང་ཉིད་དེ་གཉིས་ལྡན་བསྟན་བྱའི་གཙོ་བོ་ཞིག་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་སྦས་དོན་དུ་ཤུགས་བསྟན་གྱི་ཚུལ་གྱིས་བསྟན་རེད་ཟེར། རྒྱལ་སྲས་ཅིག་གིས་དེ་ཤེས་བྱ་ཟེར། རྗེ་རིན་པོ་ཆེ་ཁོ་རང་གི་དངོས་ཀྱི་སློབ་མ་གཉིས་ཀྱི་ནང་ལ་དེ་བཤད་ཚུལ་ཁ་ཁ་ཆགས་སོང་། ད་ང་ཚོ་གདན་ས་གི་ཡིག་ཆ་མཁན་པོ་ནི་དེ་ཕྱིར་རྗེ་རིན་པོ་ཆེ་རྩ་ཤེ་ཊཱིཀ་ཆེན་དུ་དགོངས་པ་རགས་ས་གཉིས་ཁ་ས་དེ་ཡིན་ན་མཁས་གྲུབ་རྗེ་གི་གསུང་བཤད་ཡིན་ཙང་རྗེ་བཙུན་གྱི་རེ་ཞིག་མཁས་གྲུབ་རྗེས་སུ་འགྲོ་ནས་བཤད་པ་ཡིན་ཚུལ་འདུག་ད་ང་ཚོ་བླ་མ་རྗེ་བཙུན་པ་ཀུན་མཁྱེན་འཇམ་དབྱངས་པཎ་ཆེན་བསོད་ནམས་མཁས་གྲུབ་བསྟན་དར་བ་ལ་སོགས་པ་གདན་ས་ཟེར་བའི་ཡིག་ཆ་མཁན་པོ་ཚང་མ་ཁ་གཅིག་གྲགས། བསྟན་མེད་ཞུ་ཟེར་འགྲོ་དེ་མི་རྟག་པ་ག་གི་ཡང་མ། ཡིན་ན་བསྟན་ནི་མི་རྒྱལ་སྲས་གཅིག་གིས་བསྟན་ནི་ཅིག་ཅིག་ལ་ཟེར་དེའི་ཚེ་བར་ཕལ་ཆེར་བོད་སྔ་རབས་པའི་ནང་ལ། རྩ་ཤེ་གི་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ལ་རེད་ཟེར་ཤིན་ཏུ་དཀའ་བ་ཡན་གྱི་རེད་བསམ། རྩ་བ་ཤེས་རབ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་མི་བསྟན་ཟེར་དེ་རྩོད་གཞི་ཞིག་རེད། དཔེར་ན་ང་ཚོ་རྗེས་འཇུག་དེ་ཟེར་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཟེར་གྱི་བསྟན་ཟེར་བས་རེད། གཉིས་ལྡན་སྟོང་ཉིད་ཀྱིས་ནི་སྦས་དོན་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཟེར་བས་རེད། དེ་ནང་བཞིན་གྱི་རྩ་བ་ཤེས་རབ་གཉིས་ལྡན་སྟོང་ཉིད་ཀྱིས་ནི་སྦས་དོན་རྒྱ་ཆེ་བའི་ལམ་གྱི་རིམ་པ་མི་བསྟན་ག་རེད། བྱས་ཙང་རྩ་བ་ཤེས་རབ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་མི་བསྟན་ཟེར་དེ་ཡོད་དེ། བསམ་བློ་བཏང་ནས་ཆོག་གི་རེད། ད་ཞུ།